བཀྲ་ཤིས་བདེ་ལེགས་ཕོ་གསར་ཚོ། ཁྱོད་བདེ་མོ་སྐྱིད་པོ་ཡིན། བདེ་མོ་སྐྱིད་པོ་ཡིན་དགོས་ལགས། ངས་ཁྱོད་གཏམ་རྒྱུད་བཤད་དུ་སོང་གི་དྲན་ཏེ། མ་ཁྱོད་ང་བཙལ་འདུག་དུས་ང་འདི་ནས་ཚ་ཀོང་གི་ལོ་རྒྱུས་བཤད་འདུག་སོ། དེ་ནས་ངས་ཁྱེད་ལོང་ཟིན་མེད་ཡ་ན་ཧེ་ཚ་འགྲོ་སོང་གི་དྲན་བྱུང་། ཨོ་ལགས་སོ། ད་དེ་མ་ཡོ་མ་ལོང་སི་ཡིན། དེ་ནས་ཅི་ཡེད་གི་ཅོ། ཐད་གཏོང་ད་ཁ་ཚོ་ཤ་ལ་བཟོ་ཁང་འོང་མ་དེ་དེ་རི་ལ་ཐད་གཏོང་རྫུན་མ་བཟོས་དེ་ད་སྐད་ཆ་འདྲ་བཤད་བསྡད་འདུག་ག་ལ་རྗེས་སོང་ཟེར་ཐད་གཏོང་མ་ཡིན་ཁ་སང་གི་ནི། ད་གྲོགས་མོ་ཁང་ཀ་སོ་ང་འོང་ད་ཡོག་ད་རི་ད་ང་གིག་གཏོང་ད་ཅི་ཡིན་ཤག་གཏོང་ད་ཅི་མ་ཙམ་མེད། བཀའ་དྲིན་ཆེ་སྤུན་ཟླ་ཁྱེད་གཉིས་ཧ་མར་ལྟ་ཞིག་གནང་གོ། ད་ལེགས་འགྲུབ་བྱུང་བ་ད་དོན་དག་དོན་དག་ལེགས་འགྲུབ་བྱུང་གི་ཡོད་གི། ཧ་ལས་པ་ཡག་པོ་བྱུང་གི་ཡོད་གི། ད་ཡག་སི་དོན་དག་ལེགས་འགྲུབ་བྱུང་ནི་དགའ་ཟིག་གང་ནི། ཨ་ཁར། བདེན་པ་ཁར། དེ་ག་དུ་མ། དེ་ག་ཅི་ཤོད་ད་ད། ཆི་ཟེར་ར་ཁྱོད་འདི་གཅིག་གི་ལོང་དང་མ་ཟེར་ཅུང་ང་ནས་འཇོག་རྒྱུ། མི་ཟེར། མི་ཟེར། ཡ་ཟེར་ན། མི་ཟེར། རྫི་དང་ཟིག་བདེན་པ་ཁར་ང་མི་ཟིག་གི་འདི་ལོང་དང་རྫི་དང་ཟིག་ཟེར་ཅི་འོ་མ་ད་ཁ་སང་ཁྱེད་ཟིག་བཞག་མ་ད་འདི་འཇོག་རྒྱུ། ཀི་མ་ཡ་ཀི་མ། གཅིག་གི་ལོང་དང་མི་ཟེར་ནི། ཨར་ཁྱོད་ང་ཁྲི་བ་ལས་དགོས་མ་ནི་ཁྱོད་འོག་གི་གང་དགོས་མ་ནི། ཁྲི་བ་ལས་མཐའ་ར་ཅི་དང་རུ་ཚུ་ང་ཅིག་ཟེར་ཁ་ཡ་ཁུ་ཁུ། རྗེས་སོང་ད་གི་ས་ན་ཟིག་གོ་ནོ། མེ། ཨུ་རེ། ཆག་གི། ཨོ་ཡ། དེ་གི། དེ་གི། དེ་གི་ད་ཅི་ཤོད་ད། ད་དེ་ཁར་སང་གི་ཁྱོད་ཐད་གཏོང་ཡིན་མ་ད་ཁྱོད་ཅིག་བཤད་རྒྱུ་གང་ལྟར་ཡང་མདང་དགོང་དེར་ངས་ཐད་གཏོང་ད་ཁྱོད་རིག་རྒྱུ་ཁར་སང་། མདང་དགོང་ཁར་ནུབ་ངས་ཐད་གཏོང་མ་ཡིན་ཁྱོད་ཐད་གཏོང་ཡིན། ཁ་ནང་ངི་ར་ཤེས་མ་ད་ཐད་གཏོང་རྫི་ཟ་བཟོས་ས་ལང་གི། བཀའ་དྲིན་ཆེ་སྒྲོལ་མ་ལགས་ཅིག་གི་འདུག་བཀའ་དྲིན་ཆེ། ཤོང་དེ་ཡིས་གི་ནི་ར། དེ་གི། དེ་གི། དེ་གི་དེ་གི། དེ་རིང་ཚེས་པ་14་རེད་ལེ། 14་རེད་15་རེད། དེ་རིང་མི་ཤོ་བོད་ཚེས་སྟེང་ཡིན་བ། བཀའ་དྲིན་ཆེ་མཛེས་མ་ཆེ་ཕེ་སི་ཤི། བཀའ་དྲིན་ཆེ་ཞེམ་རྣམ་པ་སྙིང་མ་དྲང་མོ་ནས་འོ་རུ་ཅུ་དོ་ཁ་དྲོ་ཚེ་རིང་ད་གོ་ངའི་སྙིང་མ་ནས་རུ་ཅུ་མ་ཚེ་ཆེ་རྣམ་པ་སེམས་མ་ཧོ་དུ་ངའི་གཏམ་རྒྱུད་བཤད་སི་ཡོད་མ་ལེ། སྙིང་མ་དྲང་མོ་ནས་འོ་རུ་ཚེ་རིང་ལོ་བརྒྱ། དེ་ཅིག་གི་ཧྲི་ཙི་དེ་སྐྱོ་ཡི་རེད་སང་། ཨོ། བ་དེ་ན་དྲང་མོ་ཡོད་སོང་སྐྱོ་ང་ཡིན་ལེ། འདི་ནི་དེ་རིང་15་ཙི་སང་གི་སྤུན་ཟླ་ཆ། སང་ཅི་ཡི་ཙི་སང་གི། མར་སང་16། འུ་ཅག་ས་གི་བོད་ལྗོངས་གི་ལྟ་འདྲ་ན་ད་ག་འདྲ་སང་15་རེད་ད་ལྟ་རེད་རེད་རེད་ཨང་། རྒྱུ་མཚན་ཅི་ཟིག་རེད། རྒྱུ་མཚན་ཅི་ཟིག་རེད། ཅི་རྒྱུ་མཚན་གང་། དེ་དུས་ཁྱེད་རང་དེ་རིང་བོད་ཚེས་ཆི་རེད་ཟེར་ཆི་རེད། དེ་ཚེས་པ་12་པར་ཡང་ཅོ་ཤ་བ་འདྲ་འགྲོ་རྒྱུ་ནི་ཅི་ཞིག་དྲན་ལེ། ཙོ་མོ་པོ་ཙོ་ལེ་ངེ། ཅི་འགྲོ་རྒྱུ་མེད་ནི། དེ་ཁྱོད་ང་རོ་ཁ་བཟོ་ནི། བཟོ། ཡིན་ཟ་ཡིན་ཟ། མོ་པོ་ཙོ་ཅེ་རྫས་བཤད་ཙོ་ཁྱོད། ཁྱོད་ངོ་ཅེ་ཁྱོད་མི་འདྲ་ཙོ། ཁྱོད་མ་ཚ་ང་ཡིད་ཀྱི་ཉ་ཙམ་མི་ཟེར་ཅེ་ཉི་ཅེ་བཟོ་ཡིད་དེ་ཁྱོད་ཡིད་ཀྱི་མེད་ངོ་པོ་གི་ཟེར། རེད་ལ་ཡ་སྤུན་ཟླ་ཅེ། བརྩེ་དུང་དང་གི་མོ་ཡིད་ཀྱི་མེད་ཟེར་ད་གི་རང་བཞིན་གི་ཁ་བརྡ་བྱས་ན་ཡིད་ཀྱི་མེད་ད་དོག་ཆེ་ན། ད་དོག་ཟེར་ན་ངི་ཚེ་ཅེ་ཁྱོད་ང་ཆུ་མོ་ཟེར་རོ་ཁ་བཟོ་ནི་ཡིན། ཁྱོད་རོགས་པ་བྱེད་དགོས། དེ་ཟེར་མི་ཤེས་ད་རེད། དེ་སྲིད་ཕྱིན་མ་ད་གི་ཆུང་བ་ཟེར་ཤ་ཀུན། ཁྱེད་ཆོས་ཚེས་པ་15་ནང་རེད་ཟེར་དྲན་རེད་འདུག་ངས་ཁྱོད་ཅི་ཟིན་ཟ་འོ་སོང་མ། དེ་མར་ཁྱོད་ཅིག་ཡང་ཅིག་ལས་རྒྱུ་རྒྱུ་རེད་བསམ་དྲ་ངས་ཚེས་པ་12་པར། ད་ཅི་ད་དགེ་ཚོགས་དྲང་མོ་རྫིས་དེ་གོ་གོ། དེ་དགེ་ཚོགས་ཀྱི་མ་ཟེར་ད་མ་ཅི་ཟེར་གོ་རོ། མདང་ནུབ་མཁའ་འགྲོ་མ། དོ་ནུབ་མཁའ་འགྲོ་མ་ཡོད་ག་བཟང་གི་ཟིག་ཡོད་གོ་མོ་མཁའ་འགྲོ་མ་དོ་དགོང་། མདོ་སྤྱི་དེ་དང་མ་ཟེར་རེད། མདང་དགོང་གི་ཐད་གཏོང་ཡིན། དོ་དགོང་མཁའ་འགྲོ་མ་འུ་གི་ཕོ་བྲང་ནང་ན་མཁའ་འགྲོ་མ་ཡིན་ལེ་ཕོ་བྲང་གི་དབུ་རྩེ་ན་ཞིག་གི་སེ་དབུ་ཁྲུ་ནོ་མེར་གི་ཆེ་ཆེ། འོ་དེ་ནས་གི་འུ་ཅ་ལ་མ་ཅ་ལ་འུ་ཞིན་ཧྲ་མ། པ་རེ་ཅིག་གོ་ཤང་ཙེ་ལ་པ་ཆེ་ཀན་ང་འབྲེལ་བ་བཟོ་མི་ཐུབ་ཏོ་དོ། པོ་ཙང་དོ་ཡིན། སོང་ཉི་རེད་ཟེར། འོ་ལགས་སོ་ལགས་སོ། འོ་ཀི་ཚེ་རིང་། ཁྱེད་ང་ཚོ་སྐད་འབྲེལ་བ་བཟོ་མི་ཐུབ་ལ་རེད། ངས་འདི་དང་ལེན་བཟོ་ཡོང་གོང་ལ་མེད་དུ་ཟེར་ཡིན་གི་ཏི་ཨ་རེད་ལ། ཚེ་ཞའོ། འུ་གཉིས་གཅིག་གི་ཉམས་མྱོང་མང་བོ་ཅིག་དྲན་གི་ཅི་དགོས་འདུག་གོ་མོ་པོ་གི། སྙིང་རྗེ་ཉེ་ཟིག་གི་ཤི་མོ་ཟིག་གི་ཉམས་མྱོང་མང་བོ་ཟིག་དྲན་ཡོང་། སོ་ངུ་གཉིས་ལ། ཨོ་ཡེ། སྐར་ཅི་འདོན་ད་ཁ་ཁ་ཁ། ཅི་འདོན་ད། ང་འདི་བཀའ་འདྲི་གནང་ནི་དེ། དེ་ཁྱོད་ཀྱི་སི་བཀའ་འདྲི་གནང་ས་ར་ལེན་ག་ཉིན་ན། ད་འདི་དེ་ཐད་གཏོང་གི་འདུག་མ་མོ་ད་འདི་ནང་ན་མི་ཧ་བོ། དེ་ཁྱོད་དེ་ནང་དེ་ནང་ཧ་ར་བསྐུར་ཐོ། ཁྱོད་བསྐུར་མི་ཟེར་ནི་བསྐུར་མེད་ནི། མི་ཤོག་ང་བཀོད་ཡོང་མ་ཐག་ང་འདི་སྐད་འཕྲིན་དུ་མི་ནི་ཆ་བཀོད་མེད་ན་ང་སྒེར་སྐད་འཕྲིན་ནང་བཀོད་ཡོང་ནི་མ་རེད་ན་ཡོད་ནི་མ་ར། ཡོད། ཤ་ཚ་ཡིན་ཉེ་ཆེ་ཉམས་ཀྱི། ཤིང་དོན་དུ་ཁར་ཆུ་མོ་ཟིག་བྲིས་ཡོད་ཅིག་ད། ད་གི་སར་གི་ནང་ཟིག་དོན་དུ་དོ་དགོང་དེ་འདི་ནང་སེར་མི་ལང་གི། དེ་ཁྱོད་ས་ཧ་ར་བསྐུར་གཏོང་ནི་མི་ཆོག་གི་ནི། བསྐུར་གཏོང་གང་བསྐུར་གཏོང་དགོས་ནི། ཁྱོད་ཁ་པར་གཉིས་མེད་ནི། ཡོད། དེ་འདི་ཁ་པར་ནང་དེ་དང་ཧ་ར་བསྐུར་གཏོང་། ད་འདི་ཁ་པར་ནང་གན་ཁ་ཡི་དང་གི་དོ་རུ་དེ་མོ། ཁུ་ཆུང་ཟིག་ཁ་ན་ཨ་དྲག་ན། ཨ་དྲག་སང་དགོང་ངི་ཆོད་དོ། ཨོ་ཡ། དེ་ཁྱོད་བསྐུར་ཡོད་ཟེར་བསྐུར་མེད་ནི། ངས་འགྲིག་མ་ད་ངས་ཁ་པར་ལྟ་ཡི་དྲི་མ་ད་མ་ཚ། ངི་ནུ་མོ་གི་འདི་ནི་ཅ་ལག་ཡར་མར་འཕྲོད་མི་འཕྲོད་ཚང་མ་ལན་རྒྱོ་ཟིག་ངི་ཁ་པར་ངི་ནུ་མོ་ལ་ཕྱི་རོ་དེ་དང་ནི་དེ་གི་ང་ཁོ་མ་ད། འདི་སྙན་ངག་ཅིག་ཀ་རེ་ཅིག་ད་ཅི་ཉང་མི་ཁྲི་ད་ནང་གོ་ཆེ་ཅི་ཡར་ཧྲ་ལ་ཅི་ཉང་མི་ད་ཅིག་ནང་དོ། ང་ཁོ་ག་ཟེར་ནས། ཁོ་ངས་ནི་སྙན་ངག་མཉམ་བྲིས་ག་ཡང་གི། བསྐུར་ཡོད་ཟེར། བསྐུར་ཡོད་ཟེར། བུ་མོ་ཚེ་ཞོག་ལ་ཅི་བྱེད་དམ། བུ་མོ་ཚེ་ཞོག་ལ་འཛིན་ག་ག་རང་གི་ཐོ། ས་མཐའ་འཁྱམ་པའི་བུ་མོ་ང་རང་། ཁེར་རྐྱང་བཀའ་དྲིན་ཆེ་ཉང་ན་ནོ། ལ་ལི་ལི་ལ་ལ་མོ་ལི། ཚེ་རྒྱལ་བ་མོ་ག་རེ། ཆུ་མེད་དེ་དགོང་མོ་ང་བུ་མོ་ལ་ཐུག་དེ་འདི་ཅི་ཅི་ཟེར་ད་རྒྱ་དང་དེ་ཅི་ཡིན་ནི་རེད། ངུ་པོ་ཚེ་ལེ། ད་ལྟ་ཁྱེད་རྣམ་པ་ལོ་དུ་ལ། ཨ་རེ་སྤུན་ཟླ་གཅིག་ག་ཡོད། ཚེ་རྒྱལ་བ་མོ་མེད་དེ་ང་ཤི་མོ་རེ་ཐུག་དེ་ཁྱེད་ཀྱི་ནང་ག་ཅི་ཅི་ཟེར་ད་ག་དང་དེ་ཅི་ཟེར་གི་ནི་རྒྱ་དང་རྒྱ། དེ་ཁོ་ཅག་སེམས་མ་མིན་པ་གི་ཟེར་ནི་རེད། དེ་མ་ཁྱོད་ང་ཁྲུས་གསོལ་གི་མིན་དེ་ཟེར་ད། ཁྱེད་མི་རྣམ་པ་ཁྱོད་སྤྲང་མོ་དགའ་གོ་ནི་ཏོ་རེད་འོ་ལྷ་རེད་ངོ་མ་ཅན་གི་རེད། ཨོ། ཐ་ཕ་ལ་སི་ཀ་ཁྱོད་ཀོ་རོ་ནི་ཡ་ར། ཁྱོད་ད་མིན་པ། བཀའ་དྲིན་ཆེ་བཀའ་དྲིན་ཆེ་ལགས་ཤིག་ཀུན་གྱི་སྤུན་ཟླ་ཅིག་ཉང་མར་དར་ཞིག་འདུག་གོ་ཉང་མར་ཚ། ཨོ་ཁམས་བཟང་ལགས། ཨོ་ཁམས་བཟང་ངས་ད་མ་གཏོགས་འདི་ཁ་པར་ལྟ་ཡི་དྲི་མ་དེ་དེ་ནས་ཁྱེད་རིག་ཐང་ག་བྲིས་ག་པ་ཀི་ཧུ་ད་ངས་ཅི་ལྟ་ལགས། ཨོ་པ། ཨོ་པ། འོ་ཅུ་པ་ཨོ་པ་ཆི་ཟེར་ད། ཧ། ཧ། ཨ་རེ། ཧ། ཧྲུ་ཨོ་སིག་དེ་ནས། ས་མཐའ་འཁྱམ་པའི་བུ་མོ་ང་། ཅི་རེད་ཁ་ཚ་ཅོ་མོ་ཅི་འཛིན་ག་ད་ངས་འདང་མི་ཤེས་དེ་ཅི་ཅི་དྲིན་གི་དེ་ག་དེ་རིང་ཁྱོད་ང་ཐོག་ཡ་མོ་འདྲ་གོ་ཁྱོད་གཉིས་ཀ་བཀྲ་ཅི་དང་རྒྱུན་དུ་དྲི་ལེར་འཛིན་མེད་ཡིན་ཁྱོད། དྲི་ནི་རོ། དྲི་མེད་དེ་ར་དྲི་མེད་གི་ཅི་རེད། དེ་ར་དྲི་མེད་གི་སི་ཁ་ལག་མ་ཚ་ཁྲི་ལོང་གོ་མ་དེ་ལ། དེར་ཉེར་ཉི་མ་མ་ཚ་ཁ་ལག་མ་ཧྲི་ས་ད་ནོ་སྔ་མོ་ནི་བ་ལོ་སྔ་ཞ་མ་ཚ་རོ་མ་དེ། རེད་རེད་ད་ལྟ་རེད། ཁ་མང་གི་འོ་ཁ་མང་གི་མ་ཚ། ཨ་རེ་སྤུན་ཟླ་ཅིག་ཚེར་ཅོག་མོ། ཁྱེད་ཅིག་གིས་ངའི་རྫི་ང་ཧ་གོ་ནོ་ཏུ་ཏུ་གོ་ཉེ་དང་ཁྱེད་ཅིག་མཉམ་ཞོག་ཏུ་གོ་བདེན་པ་ཀིར་ཉི་སང་ཟ་ཡང་མུ་ཅིག་ཅིག་ཅིག་མི་མི་མི་སི་རྫི་ཤ་དང་ནོ་གོ་བདེན་པ་མ་ན་ད་རེད། ཀིར་ཇིམ་རྫི་ཤ་མོ་ངི་ངི་མ་གྲོང་ཤ་ཡིན་ལ་ཡིན། ད་ག་ཁྱོད་ང་ལ་ཡིད་ཆེས་མེད་ལ་ཁྱེར་རོ། ནང་ཡིན་ན་གཅིག་གཅིག་གཉིས་གཉིས་ཟེར། ང་ཅོ་ཡིད་ཆེས་མེད་མ་ཟེར་ཁྱེད་ཆི་ཟིག་ཡིན་མི་ཅིག་མཁའ་འགྲོ་མ་ག་མཁའ་འགྲོ་མ་མ་ཟེར་ཨ་ཁ་ཚེ་རིང་ང་མཁའ་འགྲོ་མ་མེད་ངོ་ཅན་གི་མེད། དེ་ནས། མཁའ་འགྲོ་མ་ཟེར་ན་ཟེར་ཁྱེད་ཅོ་ནས་བདེན་པ་གི་དེ་ཀ་མ་ཟེར་མ་ཟེར་ན་ག་ཕྱིར་ཅིག་ང་སྤྲུལ་གི་ཟེར་ད་དེ་ག་ཟེར་མ་ཟེར་དེ་ན། ཡིན་ན་ཡིན་ན་ཟེར་ན་ཆོག་གི་ད་མི་འདུག་ཟེར་དེ་ན་ཀ་མ་ཟེར་མ་རེད་ནི། ད་ཡིན་ན་ཟེར་ན་ཅིག་ངོ་ཚ་མོ་རེ་རེ་ཟེར་མ་མི་འདུག་ཟེར་ན་ཟེར་མ་ཟེར་ཡོང་ང་། ཨོ་ཡ་དྲག་གི་སོང་ད་ན་ངས་ཁྱོད་དྲག་གི་སོང་ཟེར། མ་གོ། ད་ཆ་ཟེར་ན་ཆོག་གི་དེ། འདི་ནི། དེ་ཅང་བཤད་རྒྱུ་མེད་ནི་རེད་ད། བཤད་རྒྱུ་ད་རེད་ཚེར་ཅང་། རེད། ད་ཡིད་ཆེས་རྒྱུ་མ་འདྲ་ས་འདུག་ངས་ནི། ད་རྫི་བཤད་མ་ང་ནང་ཡོད་ཆི་མ་ད་ཁྱེད། ནམ་ཡོད་ཆི་མ་ད། ད་ག་ཞིག་ཐ་ར་ཐོར་ཡིན་མི་ཆིག་གོ་ཡིན་མི་ཆིག་ཨར་ཙི་ཁ་ད་ཡིད་ཆེས་ད་ཚེར་ཅང་མོ་ཡིན་ན་ཆེས་ད་ད་རེད་པ་འདི་ཆི། དེ་ཚེར་ཅང་ཁ་པར་ཟིག་ཡོང་རྒྱུ་བདེན་པ་ཁ་ད་ཐུག་ཆེ་ན། ཨོའེ། ད་ཁྱོད་ཐུ་སེན་གོ་སོ་ནི་ས་གོ་མར་ད་སོ། ཁྱེད་སྡུག་དེ། སྡུག་ད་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 ག་ཁྱོད་ཆ་རེ་ཀ་ཡེ་ད་ནི་ནི། ཧོ་ལ་གོ་མེ་ནི། ཧོ་ལ་གོ་མེ་ནི། གོ་མེ། དེ་ཅི་པོ་ལ་ད་གོན་འགྲོ་མ་ཟིན་རྒྱུན་དུ་ཐ་གཏོང་གི་པོ་ལ་མ་གི་འདི་མེད་མ་ཟིན། རི་ཡ་མ་ནང་ཟིན་ངི་ཆོ། ནང་ཟིན་ཐ་བ་ནི་ད། ཡིན་ཟེར་ཨ་ཤེས་མི་ཅི་ག། ཤི་ཁར་ཉི་མ་ཚ་ལ་འདི་ཏེ་འདྲ། ཨོ་གི་ཚེ་ཅི་འོ་མ་ད་འདི་སྒང་ལ་བཞིན་ཐུག་ད་ནི་དགོང་མོ་ངི་ཆེ་ཙི་ན་འགྲིག་ཆེ་ཅི་ཅི་ཨོ་དྲན་འདུག་གོ་ཚེ་ཅི་འོ་མ་ང་ཆེ་ཡ་ན་འགྲིག། ཡི་ཆེ་ཙི་ནི། ཅི་ཏོ་གོ་པོ་ལ་ཡ་མོ་ཅི་གོ་འདྲི་འདྲི་ཟི་དང་གི་ཟིན་ད། ང་ཐ་གཏོང་དགོས་ཤེས་ནི་བཟོ་དེ་པོ་ལ་མ་གི་འདི་སི་མ་ཙ་ཡོད་མ་མྱོང་། ཨ་རོ། ཁྱོད་ང་འདི་ཟེར་གོ་ངའི་ནང་ལོང་ཏག་གོ་ཅི་ཏོ་དང་ཁྲོང་ཨ་ཏོ་ཤ་ཡི་ཐོ་ཟོས་ནི་ཟེར་དེ་གི་པོ་ལ་ཏོང་ཡང་གོ་འདི་གི་ཟེར་ལེ། ཁྱོད་ང་སྦྲག་གི་ཤེས་ནི་ང་ཏོ་ཟོས་ཡི་ཐོ་ཟོས་ནི་ཏག་ཡོད་གི་ཟེར། ཨ་རོ་ངས་ཏོ་ཏག་ནི་ཡོང་གོ་ཁྱོད་ངི་ཉ་ཐེ་ཏོ་མཉམ་པོ་བཟོ་དུས་ཡིན་ངས་ཏག་ནི་ཟེར་ཁྱོད་ཏག་མེད་གི་ཟེར་ངས་ཏག་ཡོད་ཟེར་ནི་མིན་བོ་ལ་གི་ཏང་ངི་ཉི་ཅང་མ་ཤེས་ཨ། བཤད་ཐ་ནི་བདེན་པ་ཁར་བཤད་ཐ་ཏི། མ་ཐ། ཏི་ན་བཤད་ཐ་ད་རེ་ཚེ་ཅང་། ཨོ་ཡ་ཀ་ཁ་ཀ་ང་ཨོ་ཡ་ཀོ་ཐ་ཡ་ཉང་མར་དར་ཞིག་ནང་གོ་ཆེ་ཆེ། བཀའ་དྲིན་ཆེ་ཤེས་རྣམས་སྙིང་མ་རྫི་ས་ནས་རུ་ཁ་ཚེ་རིང་ལོ་བརྒྱ་གསང་དང་ཆོས་ཀྱི་འགྲུབ་པར་ཤོག་ད་ག་མཁའ་འགྲོ་མ་ཁྱེད་གཉིས་མཛའ་གི་ཟིག་མཁའ་འགྲོ་མ་གཉིས་མཛའ་ན་ད་མཁའ་འགྲོ་མའི་མི་མཛའ་གི་ཟིག་གོ་གོ་པིན་ད་ཆི། ང་ནི་མཁའ་འགྲོ་མ་རེད་གོ་ཁར་སྟི་མི་ནི་ཟེར་ན་མི་ཤེས་མི་ནི། མཁའ་འགྲོ་མའི་སྤྲུལ་སྐུ་མི་འདི་མི་མཛའ་ཟེར་གོ་གི་ཉེ་དང་ཆི། མཁའ་འགྲོ་མའི་སྤྲུལ་སྐུ་མི་འདི་མི་མཛའ་ཟེར་གོ་གོ་པིན་ད་ཆི། དེ་ག་དེ་ག་ཚེ་ཅང་། ད་ཅི་ཤོད་ད་དེ། ཨ་ལ་ཚེ་ཅང་མ་མཁའ་འགྲོ་མ་ཟེར་ནོ་གོ་ཉེ་དང་ཆི་བདེན་པ་ཁུར་མེད་ན་ང་བཀའ་འདྲི་གི་མཁའ་འགྲོ་མ་རེད་ཟེར་ན་ཡམ་ས་མིན་གི། ཡིན་གོ་མིན་དེ་ང་ ཡོང་ཆོག་ཆི་ཟེར་སྐད་འདྲི་གིག་བཏང་ནས། ཡོང་ཆོག་ཆི་ཟེར། ཡོང་ཅི་མི་ཟེར་དེ་དེ་མ་ཚི་ཟེར་མིན་གི། ཨོ་ངས་མཁའ་འགྲོ་ཁྱེད་གཉིས་ཁ་བརྡ་ཡག་མོ་ཟེར་ཟིན་གི་ངས་དེ་དུས་ད་ཟིན་འདྲ་ཟིན་ང་སྐད་ཏག་ཏག་ཀར་ཧོན་ད་ཉན་ཀྱང་། ང་ལ་དུ་མོ་ཟིག་ཀ་མོ་མོང་གི་གོ། ང་ད་གྱོ་ཏང་ལོང་གོ་མ་ཐོ་མ་ཐོ། ཨོ་ཁྱོད་མཁའ་འགྲོ་ཟེར། ཕྱི་ལོགས་ནས་ཡོད་འདྲ་ཕྱི་སོ་ན། མ་མཁའ་འགྲོ་ཟེར་ཅི་ཅི་གི་ཟེར་ཀྱང་། ད་ཉོ་ཨ་ཕྱི་སོ་ན་ཡོད་ག་ཕྱི་སོ་ཟེར་ཆུ་ཀོ་གི་ན། ཕྱི་སོ་ཟེར་དེ་ལུག་གོ་ཟེར། དེ་དུས་དུ་ང་གཉིས་ཐད་གཏོང་ལྟ་མང་པོ་ཡོད་གི་གོ་དེ་ནི་ལྷ་ཡོད་གི། ད་ཡོད་ང་དེ་ཉ་ཉོ་ཅོ་ཟེར་ཅོ་ཕྱི་སོ་ཤི་མོ་ཟེར་རེད་ཕྱི་ལོགས་ནང་ཧྥ་རན་སི་ན། མ་ཟེར། ལྷ་ཁ་དྲོ་ཚེ་རིང་གོ་བཀའ་དྲིན་ཆེ་ད་ཆི་མོ་ཟིག་བྲིས་ཡོད་ན་ངོ་ཅེ། ཀ་ཁ་མོ་རྒྱ་ཡོད་ ཆེ་ཚིག་གོ་འགྲོ་པིན་ད་ཆེ་ག་འདྲ་རེད་གོ་ཡང་། མོ་རང་ག་ཅོ་ད་ནི་ཆུང་དུས་ཟིག་གི་ནི་ད་འུ་ཅིག་གི་བོད་ཡིག་བོད་སྐད་གི་ཆུ་ཚད་ད་ར་མི་མཐོ་ཟིག་ད་གི་འུ་ཅིག་གི་ད་དབྱིན་ཇི་གི་སློབ་གྲྭ་ནང་སོང་ཟིག་རེད་དེ་དང་དེ་ཞིག་གི་བོད་ཡིག་བོད་སྐད་དགའ་ཟིག་ད་གི་ལྷག་པར་དུ་བོད་ཡིག་ཞིག་དགའ་ཟིག་དེ་དང་དེ། མི་ཞིག་ཆེ་བཞེངས་ཡིན་དེ་བཞེངས་ཟིག་གི་འུ་ཅིག་སྙིང་ནང་ན་དེ་མོ་ཟིག་ཡིན། ཁོང་གི་ཧར་གི་མར་གི་ཉན་འདྲ་ན་མི་རྒན་ཅོ་ལྷ་ས་ཡི་དོ་ཡོད་པ་འདི་ཅི། ད་གི་ང་ཡེར་སི་ཏི་ཡོད་གི་ལྷ་ས་ཡི་དོ་ད་ར་ད་གི་ཧར་གི་མར་གི་ཉན་འདྲ་ན་ད་དེ་མི་ཡང་ཆི་ཟིག་འོ་ཡོད་གི་ད་ར་གཏོང་ཡོད་ནི་ཟིག་མིན་ཟིག་གི་ཁོང་གི་ཨ་རྒྱ་མ་ཉན་རང་གི་ཤོག་ད་ནི་སྤྱིར་བཏང་གི་ཕྱི་ལོགས་ཉེ་ཚང་མ་རང་གི་ཤོག་ད་ཤི་གི་དེ་ཤོག་འོ་ཡོད་གི་ཤོག་ཤི་གི་དོ་སྣང་འདྲ་འདྲ་ཡི་གོ་སོ་ད་ད་ཁོང་གི་ཧར་གི་མར་གི་ཉན་དེ་མི་ཟ་མིན་ཟིག་གི་ད་ར་གང་ལྟར་ངོ་ངར་གི་རང་གི་ཤོག་ད་ནི་ད། བཀའ་སློབ་མོ་ཟིག་ཉན་ནས་དུ་མི་དེ་ཡོང་དུས་ད་གང་ལྟར་ད་གལ་ཆེན་ཟིག་ནོ་ཤེས་ད་ཟེར་གི་ད་གལ་ཆེན་ཟིག་ནོ་ཤེས་ད་བོད་ཡིག་གི་ཤེས་གི་ཧྲ་ལ་ཡིག་ཡང་ནས་ཟེར་གི་ད་ར་མོ་ད་ང་དེ་ཆི་སི་ད་ད་ར་ཐོན་མེད་གི་ད་ར་ད་དེ་མི་གང་ལྟར་བོད་ཀྱི་བོད་ཡིག་གི་ལམ་གི་ཟེར་གི་ཟིག་བྲིས་ཡོད་ཡ་མི་གི་ཚོར་ར་འདྲ་ཟིག་ངེད་གཉིས་ཀ་དེ་མི་ཟིག་བྲིས་ཡོད་ད་ར་ད་ཉར་གྱི་གང་ལྟར་ངས་ཆི་ཟེར་གི་ནི་བུ་འདི་ཆི་ཡིག་ནོར་ཙི་གེ་ཟིག་མང་གི་ད་ད་ཁག་པ་ཅི་མ་རེད་རེད་ད་གི་ད་དེ་མི་དེ་གང་ལྟར་ཤེས་ཉར་གྱི་ཟིག་བྲིས་ཡོད་ད་འདི་ནི་སེམས་ཚར་ཟིག་དེ་ནས། ད་ག་ཁྱོད་མ་ཚད་དེ་རིང་ཁ་སང་སྤྲང་བོ་དེ་འདྲ་ཆ་དུས་ཆེ་ཐ་གཏོང་ཡིན། དེ་འདྲ་ཆེ་དེ་ཡིན། ཨོ་ཡ་ཅིག་ཁ་ངོ་ན་ཅིག་མོ་ཆ་དོ་ནི་ནང་བ་རེ་དེར་གི་མེད་ནི་རེད། ཡོད་ནི་རེད་ལྷ་རེད་ངོ་མ་ཁྱོད་དགོན་པ་ཡོད་གི་ངོ་མ་ཅན་དགོས་གི། དེ་སྤྲུལ་སྐུ་ཡིན་ལེ་རེད་མི་ཤེས་དེ། ད་ཟེར་ད་དུམ་བཟོ་ཅི་མི་ན་ཆི་མོ་བཟོ་ཡིན་ལ། ང་ངོ་མ་ཅན་གི་ད་ག་ཅིག་ཀ་གི་འདིར་མ་ཟ་ལ་པ་འདི་ཤ་མར་དྲི་ལོང་ཡོད་མ་སེ་མོ་ནང་དུ་ཤ་དྲི་ནོ་བ་འཛུལ་ཐ་གོ་ད་གི་ཁ་ལག་ཅི་ལོང་ཡོད་མ་ཐ་གོ་རེད། ཅ་ཤེས་གི་ད་འདིར་ཅང་མོ། ཅ་ཤིག་མི་ནི་ངས་དེ་རོ་རག་མ་ཐ། ཤེས་གི་ད་ནི། ད་ཅི་ལིག་དེ་ན་ཡོད་ད་འདྲ་མི་འདྲ་མང་ལི་ཆུག་ཏུ་ཤ་ལིག་དེ། འདྲ་མི་འདྲ་མང་ལི་ཆུག་དེ་བར་གི་དེ་ན་དོར་གི་ཐ་ཐོང་ཅི་ཟ་ཡིན་ནི། དེ་ཐེ་ཐོ་མ་ཟ་ན་ཡང་གང་ཧ་སོང་གཅིག་ཟིན་ཡོང་ག་གི་རང་རང་ཐེ་ཐོ་མ་ཟ་ཉི་མ་ར་ཅེ་ག་ན། འདི་མ་ཤེས་ན་ངས་ནི་ང་དྲན་དང་། སྐད་རིན་པོ་ཆེ་ཧ། ཁྱོད་དྲན་ན་ངས་སྐད་འཕྲིན་ནང་སྐད་ཆ་མི་བཤད་ཐེ་ཐོང་ཟིག་མ་ཟ་ཆེན་གོ། ད་ང་ཚོ་ན་ཤེས་གི་དེ་ཅི་ཟེར་ཡིན་མ་ན། ང་ནི་བྱ་བ་སྤྲོད་ཀྱི་ཆི་དགའ་འདྲི་ཟེར་དུ་དངོས་ཡོད་གནས་ཚུལ་ནི། ངས་ཅི་ཅི་བཤད་གོ་བཤད་གོ་ཅི། ཐད་ཀར་བཤད་ནི་དགའ་ནི་རེད། ངས་ཅི་ཅི་བཤད་ད་པིན་ད་ཅི། ཐད་ཀར་གི་བཤད་གོ་ཡིན་མིན་ནི་ད་བཤད་གོ་ཅི། ང་བོད་པ་ཚོ་ན་ཐད་གཏོང་ཡིན་གྱི་གི་གོ་སྐབས་འདི་ཆེས་ཆེར་ཆེ་དབང་མོ་ཁ་བརྡ་ཡིན་ནི་གི་དུས་ཚོད་དམིགས་བསལ་བ་ཟིག་ཡིན་མིན་ན་པིན་ད་ཅི་དུ་མིན་ནི། ཨ་ཡོ། ད་སེང་ཏོག་རྒྱ་ཤར་ཁ་བརྡ་གོ་ནི་མ་བ་སྤུན་ཟླ་ཅན་ཡིན་བ་གི་ན་དྲིན་ཅན་ཅན། དྲིན་ཅན་ཅན། དེ་ཅི་འདང་རྒྱུ་བ། བདེན་པ་ཁུར་བ་གི་ན། ཡིན་གང་འདུག་ཟེར་ན་ཡིན་ཟེར། ད་འདི་སེང་ཏོག་ཡང་འདྲ་རུ་རེ་ཡ་ཤེས་དགོས་ཀྱི་ང་ཚོ་ནི་དེར། ཨ་ར་དེ་རེད། ངོ་མ་ཧར་སར་ལྟ་ནས་སྐད་ཆ་བཤད་ཆོག་རེད་ལ་ངོ་མས་ཟེར་ད་རེད། དངོས་པོ་འཛིན་ལས་ད་ལྟ་མི་སྲིད་ད། སྐད་འཕྲིན་ནང་གི་ཁ་བརྡ་ཡིན་འདུག་གི་བསམ་བློ་ཡོད་ན་ར། ཡང་། ཡོད་ན་ཡང་ཟེར་དུས་ད་ཤིག་རེ་ཞིག་དག་ཅིག་ངས་ཁྱོད་ལྷ་ར་སྐད་འཕྲིན་འབྲེལ་བ་བྱེད་དགོས་ཟེར་འདུག་ལ་ཨེ་ཡིན་ཚེ་རིང་ཁྱོད་གི་དེ་ང་ད་ལྟ་ཨང་གྲངས་དེ་འབྲེལ་བ་བཟོ་མི་ཐུབ་དེ་ནི་ཤེས་མི་རྣམ་པ། ཡིན་གྱི་མ་རེད་པ། ད་ངས་ཨང་གྲངས་ཅིག་བསྟན་འོང་ཁྱེད་རྣམ་པ་འབྲེལ་བ་བྱེད་ཤོག་ཨ། ད་མི་དགོས་ཁར་ཤེས་ལ་མོ་སྐད་འཕྲིན་འབྲེལ་མི་བཟོ་ནི་ཤིག་ཁྱོད། ངས་དལ་ཁྱོད་ཧ་ཧ་ཧ་ཟེར་ནི་རེད། ཨོ་ཡ་དེ་ཡོད་ད་ངས་ཁྱོད་ཟེར་ནོ་ཤེས་ངེས། ད་ཁྱོད་ང་ཟེར་ནོ་ཤེས་ངེས། ཡ། འདི་སྐད་འཕྲིན་འབྲེལ་མི་ཐུབ་ཟེར་ནི་མི་ཁྱེད་ད་འབྲེལ་བ་བྱེད་ཨ་འདི་རེད། བཀའ་དྲིན་ཆེ་ཤན་ཁུ་ཆ་མཉམ་འདི་ང་ཚོ་ཨང་གྲངས་སྐད་འཕྲིན་གསུམ་པ་ཡིན་ཨ། འདི་དེ་འབྲེལ་བ་བཟོ་ཐུབ་ད་ཁྱེད་རྣམ་པ་འབྲེལ་བ་བྱེད་ཤོག་ཟེར་ཏེ། པ་རྡོ་ཨ་ཨང་གྲངས་པ་རྡོ་ཨ་ཨང་གྲངས་པ་ཐད་ཀ་རྡོ་ཤོག་ཨ། ཁྱེད་རྣམ་པ་འབྲེལ་བ་བྱེད་དགོས་ད་ངས་འདི་འདྲ་བཟོ་ནས་འདི་བཟོ་ཨ། ཁྱེད་རྣམ་པ་ཨང་གྲངས་པ་རྡོ་ཨ། ད་ཤི་ཐེ་པ། དེ་ཁྱེད་རྣམ་པ་ཚ་ཁོང་ལྷག་གི་མི་གི་ཁྱེད་རྣམ་པ་གི་གཟིགས་ཡ་ཅི་ད་སོང་ནི་ཕ་ཤ་ཁྱེད་རྣམ་པ་འདོང་གི་མ་རེད་དྲང་པོ་བཤད་གི་རེད་ལེ། ཁ་ཚོ་ད་དྲ་ཀི་བར་མ་འདིར་ཚ་ཁོང་ནོ་ཀི་ཡིན་འོང་འདྲ་ཞིག་ན་ཀི་སྦྲུལ་རྒྱན་ཁྱེད་རྣམ་པ་གི་གཟིགས་ཨ། འཇའ་ཐུ་ཐུ་འདིར། ད་ངས་འདི་པི་ཤོ་ཕི་ལན་ད་ང་འདི་ནི་པི་ས་ཁྱེད་ཙི་མ་བཟོ་བྱ་ཙམ་འདི་སྐྱིད་པོ་བཟོ་བཟོ་ནི་སྐད་འཕྲིན་འདྲ་བཟོ་མི་ས་ཐང་འདི་ཡི་གེ་རྒྱན་འདུག་གི། ཁྱོད་ཁ་པར་ཡག་རྒྱུ་དེ་ཅི་འདི་རེད། འདི་རེད་ཨང་རེད་ད། ཨང་རེད་འཇི་ཡི་ཐོད་ཚ་ཁོང་ནང་ཀི་ཡིན་འོང་ར་ཞིག་ན་འདི་རེད་གོ། ཀི་རེ་རེ་ཤིན་འདུག་སྐུ་གསུང་ཐུགས་རྟེན་རེ་ཤིན་ལེ་ད་འདི་ང་གི་ད་པེ་གཏོང་འོང་ཐུབ་མི་ཐུབ་ཅིག་ང་གི་ལྟ་རྒྱུ་ཡིན། མདའ་ཡོན་འབྱུང་འཕྲུལ་གཉིས་ཤོག་མི་ལ་བཏགས་པ་བ་ལ་མ་དེ་ནང་མདའ་ཡོན་འབྱུང་འཕྲུལ་གཉིས་ལ་བཏགས་པ་བ་ལ་མ་ཁྱེད་རྣམ་པ་ཤོག་ལ་ཚ་ཁོང་རེ་རེ་འཕྲོད་སོང་ན་སྡེ་དུ་ལ་ཡོད་པའི་གི་སྡེ་གི་སྐུ་རང་འཛིན་ན་ཆོག་ཏུ་སངས་རྒྱས་བསྟན་པའི་སྐུ་རང་འཛིན་ན་ཆོག་ཏུ་ད་བསྐལ་པ་མ་རྫོགས་པ་ལྷག་གི་རེད། འདི་འདྲ་ཞིག་ན་ས་རེད་གོ་ས་གི་ངོ་ལེ་དེ་ནས་ད་ཚ་ཁོང་ཟེར་ཆེ་ས་ཆེ་ཚ་ཁོང་ཟེར་ཀི་ཧུ་ཟེར། ཚ་ཁོང་ཟེར་རེད་བེའུ་ཏོག་ཅི་རེད། པི་ཀི་ཧུ་ཟེར་ཡ་རེད། ཨ་ཀི་ཧུ། ཀི་ཧུ། ཅི་ཧོང་། ཀི་ཧུ་ཀི་ཧུ། ཅི་ཧོང་ཅི་ཧོང་ཧེམ་ཅི་ཧོང་ཟེར་བཙོག་པ་ཟེར་མ། ཨ་ཡོ་ཀི་ཧུ་ཟེར་འདི་རྫུན་བཤད་དབང་ཆོག་འདི་རེད་ཨ། འདི་རེད། འདི་ཀི་ཡིན་ས་འདྲ་ཞིག་ན་དེ་འདི་ནོ་ཡིན། ཚ་ཁོང་ཟེར་འདི་ཚ་ཁོང་སྤུན་འདི་རེད། ཡིན་པ་བསྟན་གོ། ཁྱེད་རྣམ་པ་ལྷ་དགོས་མཁན་ཚང་མ་གི་འབྲེལ་བ་བྱེད་ཤོག་ད་ནང་ང་བཟོ་གྲྭ་ནང་ནས་ད་དེ་རིང་བཟོ་གྲྭ་ནང་ནས་ང་ས་ཚུགས་ཀི་ཚ་ལེ་རེད། ད་ནང་ང་ང་ས་བཙལ་ཐུ་ལེ་རེད། འདི་རེད་པ་ཀོང་སི། འོ་ད་པ་ཀོང་ཟེར་སོང་ན་འདྲ་འདི་རེད། ད་ལྟ་ཀི་ཡིན་ས་དུ་འདི་རེད་གོ། འདི་འདྲ་ཞིག་ན་རྒྱུ་ཆ་ཁེར་མ་སྣེ་288ཐམ་པ་གྲོལ་རེད། དེ་ནང་ནས་ཤི་ཤ་ཤ་ཅིག་གི་སོང་ངས། དེ་གི་སེ་ཡོང་རྫི་ས་ཤོར་རེད། དེ་ནས་ལི། འོ་ད་ཏྲ་ཚང་མ་འོ་རེད། དེ་མེད་ནོ་ད་རྒྱ་ཡིག་མགོ་ངས་བཤད་གི་ན་བཤད་མི་ཤེས། དེ་ནས་འདི་ཡོང་ཅི་སང་དང་འདྲ་རེ་བྲིས་ཡོད་རེད། ཨ་ཀ་པ་མ་རྫོགས་པ་ལྷག་ཅན་ད་རང་རང་སོ་སོ་གང་མ་ན་འདི་ཆོ་ན་ཆེད་དུ་བསྟན་འགྲིག་ཚུལ་དུ་རེད་ཨ། རྒྱ་ཡིག་གོ་ནི་ངས་བཤད་ད་རེད། ངས་བཤད་ད་རེད་ཟེར་ལེ། ཆི། རྒྱ་ཡིག་རེད། འདི་རེད་ད་ཁ་པར་ཨང་གྲངས་པ་དོ་ཨ། ཁྱེད་རྣམ་པ་ལྷ་དགོས་མཁན་ཡོད་ན་ཨང་གྲངས་འདི་ཁ་པ་དོ། སྐད་འཕྲིན་འདི་ཁ་འབྲེལ་བ་བྱེད། འདི་ཁ་པ་དོ་ཨ། ཨང་གྲངས་པ་དོ། ང་ད་ལྟ་འབྲེལ་བ་བཟོ་མི་ཐུབ་ཟིན་ནམ་ཚང་མ་ད་འདི་ཁ་ཨང་གྲངས་པ་དོ་ནི་འབྲེལ་བ་བཟོ་ནི་སྐད་འཕྲིན་ནང་ནས་ལྷ་དགོས་རེད་ཨ། སྐད་འཕྲིན་ནང་ས་ནས་ཁ་པར་ཨང་གྲངས་མེད་ཚང་མ་དེ་ནང་བཀོད་དགོས་རེད། འོ་ཡ་ད་ངས་ཁ་པར་ཕི་ལན་འགྲོ་ལེ་ཡིན་ཨ། ད་རྫིས་ག་ལེ་བཟོ་འོང་ཡི་གེ་རྒྱལ་བོ་ལྟར་ཡོང་ངེས་འདི་མི་རེད་དོ། ཅི་ཟེར་དགོས་རེད་གོ། ལན་ཐད་ཀ་འཕྲོད་མི་འཕྲོད་རེད་ཤོད་འགྲོ་ད་འདི་རེད། ཁྱེད་ཟེར་ཚོ་ཁྱེད་ཀྱི་ཚར་གོང་མིན་ན་ཁྱེད་ཚོ། ཀི་ཕུ། ཀི་ཧོང་། ཀི་ཕུ་ཟེར་ཡ་ཡོ། ཀི་ཧོང་ཟེར་ན་འདི་ཡང་ཟེར་མ་ནི། ཨ་ཟི་ཁེ་མ་འདི་ཆོ་འབོར་ཀི་ཕུ་ཟེར། འདི་ཡང་ཁྱེད་ཟེར་འདུག་ན། ཀི་ཕུ་ཟེར་རེད་ཟེར། ཀི་ཧུ། ཀི་ཕུ། ཀི་ཧུ། ཅི་ཟེར་ཀེ་ཧུ་ཟེར་པ་ན་ཅི་ཀེ་ཧུ་ཟེར་ད་ཁ་ར་འོ་བག་ཟེར་ཤེས་མེད་ན་ཀེ་ཧུ། ངོ་པོ་ཀར་ཟེར་ཀེ་ཧུ་ཟེར་ནི་ཀི་ཅོ་ཟེར་རེད་ཚེ་ཅོ་མོ། ཀེ་ཧུ་ཟེར་དེ་ལོ་ལོན་ནོ་དེ་སྦྲང་ད་ས་ཅི་ཡོད་ད་དེ་ནི་ཡ་ཡོད་ན་ཅི་དུ་མུ་ན་ཅི་དེ་ན་ཀེ་ཧུ་ཟེར་རེད། ཡ་ནི་ཡོ། ཟེར་ངོ་པོ་ཟེར་རེད། ད་ལྟར་ཁྱོད་ཀེ་ཧུ་མོ་སྤྲང་མོ་ཟེར་ད་གུ་མོ། ཨར་དུ་རུ་ཀ་མོ། ཨོ། ད་ང་རྫིས་མ་དྲང་གང་འགྲོ་དགོས་ང་འདི་བླ་མ་དྲང་མོ་ཅིག་སུ་ཤེས་ནོ་དེ་ཀ་ཀ་མ་ང་དགོས། ངེ་དེ་སྐད་འཕྲིན་ནང་ལན་ཞིག་མ་ཅིག་མ་ས་ལོ་མ་དེ། དགོས་ད་དགོས་ད་ཁྱེད་ཚོ་དྲང་གང་སོང་ན་ཀ་མ་ང་སྡོད་ད། ཨོ་ཡ་ཁྱེད་ཚོ་བླ་མ་ཁྱེད་རེབ་ཚོ་སོང་མོ། ཨོ་བཀྲ་ཤིས་བདེ་ལེགས་ཟེར་ཟེར་ནས། ཁྱོད་ཆི་རེད་དུ་ཚོ་བླ་མ་ཁ་པར་ཐོང་ད་ཡིན། ངས་འདི་ཅིག་སྒུག་བསྡད་ཡོད་ཨ་གསུང་བཤད་རེད། དུ་ཐོན་དང་། སུ་བླ་མ། ཨོ་ཁྱོད་བླ་མ་གི་གསུང་གི་ནང་ད་འོ། བཀའ་འཁྲིད་གནང་ན་བླ་མ་གསུང་ཆོས་གནང་ཟེར་ཡོང་ན་གི་ཡོད། འདི་མ་ནང་ཡིན་ན་འདི་འདྲ་མ་རེད་འོ། ཚ་ཚ་ཚ་ཟེར་དུས་ད་གོ་ད་ཁྱོད། ཏང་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 ས་ས་སོང་གོ་ག་ཨབ་ཙོ། ད་ཏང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 ་ཟེར་གོ་ག་ད་ལྟ་ང་ཉ་ཐད་གཏོང་ནང་ཕྱི་སོ་ན་ཡོད་འདྲ་ཡི་གེ་མང་བྲིས་ཡོད་གི་ཟེར་ནས་ན་ང་ཉ། ཟེར། ཨོ་ད་དེ་ནི་དེ་ཤོག་རེད་ཡ། དེ་གི་སི་ར་གསུང་བཤད་གནང་དུས་སི་ར་གསུང་བཤད་གནང་དུས་དེ་བཏང་ན་ཧ་ར་མ་ཞུ་ན་མི་བ་གི། ད་ཁྱེད་མི་ཧོ་བདེན་པ་གི་ཚེ་ཅོག་མོ་ལྕགས་འདྲ་བཙོང་ཆི་ཟེར་དོ་ཉོ་ད་ཅི་ཧུ་ཆི་ཆི་ཟེར་ཡོང་ན་ཞིག་ཁོ་ཨ་ནི་ཤོ་མོ་འདྲ་དེ་འདྲ་ཉེ་བྱུང་བ་མ་ཙམ་མང་ཆུ། མ་ཧུ་ཟིག་སི་ར་སྐད་ཆ་ཁྱེད་རང་ཟེར་ཡོང་ན་ཞོ། གསུང་བཤད་གནང་ཟེར་ཡོང་ན་རེད། ཨོ། དེ་གི་དུ་སི་ར་ད་ལྟ་གསུང་བཤད་གནང་དུས་ཧ་ར་ཤོ་དགོས་གི་ཟེར་ནི། མི་ནི་མི་བ། ད་འདི་ནི་རིན་པོ་ཆེ་སོང་དྲ་རུ། ཚེ་ཅོག་མོ་གང་འདྲ་ཟེར་ནས་ཡིན་གོ། ཡ་སྤུན་ཟླ་ཅག་མཉམ་པོར་དེ་རིང་ནོ་ན། ཉི་མ། ཅི་ཟ་སོ་ཁྱོད། ཁྱོད་ཅི་ཟ་སོ། ངས་འདི་འཐུང་གི་ཡོད། འདི་ནང་གཅིག་ཟ་རྒྱུ་བཟོ་ག་དུ་ཟ་གི་ཡོད། འོ་དུ་འཐུང་མྱོང་མ་རེད་གོ། ད་ཤ་ཚོ་ནི་ར་འདི་གི་རེད། རེད། ཧྲང་གི་མེད་ཡ། ངས་དེ་རིང་ཁེར་མ་འདུག་སུན་འཐུང་ཚར། ཀུན་འཐུང་མ་ཟ་ན་འོ། ཁྱོད་ཅི་རེད། ཁྱོད་དེ་འདྲ་ཚོ་ནི་དགའ་རྒྱུ། དེ་ང་འདི་ཤ་དགའ་ནི་རེད། དུ་ང་ཤ་ཚོ་འགྲོ་ནི་མིན་ནི། དེ་ཤ་ཆེ་འགྲོ་ནི་མིན་ནི། དེ་མ་གོ་རེད། དེ་ཉི་མ་ཅི་དེ་འདྲ་སུན་འཐུང་ཅི། དེ་ཡང་ཐོང་འདྲ་སང་ཡོང་གི་ཡོང་ཉོ་དོ་ནི་ཡང་ཐོང་འདྲ་སང་ཡོང་ཉོ་རྒྱུག་རྒྱུག་ནི་དེ་ལྟར་རེད། རེད། ང་ཟ་རྒྱུ་ཟེར་ན་འདྲ་གང་རྒྱུ་ཟེར་ན་འདྲ་གཅིག་དྲན་ཚར་ནི་ངས་དེ་དེ་ཏོ་དེ་འགྲོ་འགྲོ་འདྲི། ང་སྒོར་མོ་མེད་ན་ངས་གཞན་པ་ལ་ཁ་པར་ནང་སྒོར་མོ་བསྐུར་ཤོག་ཟེར་ཡ་ནི་རེད། སྒོར་མོ་ཡོད་ན་དགའ་དགའ་རེ་ཉོ་འགྲོ་འདྲི། ད། དེ་འདི་དེ། ཁྱོད་ཀྱི་ཅིག་བསམ་ཚར་དེ་ལས་དང་ཀུ་བེ་ཟིག་ཨོ་ཡ་ད་གོ་པ་མེད། དེ་འདི་ད་ངི་མི་ཚེར་ཅོག་མོ་ཤ་ནི་ཟ་རྒྱུ་མ་རེད། ཚོ་ཙི་གེ་ཟིག་བ་གོ་གི། འདི་མི་དང་མཐོང་ད་ནི་འཇི་རེད། རེད་ལ་རེད། ཁུར་རེད། ངོ་མ་ཅན་གི་རེད། ང་འདི་ཤ་ནི་ཅང་མོ་དགའ་གི། ད་རེད་ད་སྔ་མོ་ཁས་ལེན་བཟོ་གི་ཟེར་ན་ངས་ཕ་ཆེན་བ་ས་མེད་གི། ང་ངི་ཆ། ང་རྒྱ་མ་ཏོ་ནི་ཤི་ཚེ་ཅོག་མོ། དུ་ཡོད་འདྲི། ང་རྒྱ་མ་116་འདུག་ལོ་སྤུན་ཟླ་ཆེ། ཁྱོད་ཤ་ཡག་སི་ཤན་སི་ཤན་སི་ད་ད་ཡག་སི། ཤ་མི་ཤེས་གི་སྤུན་ཟླ་ཆེ། ཤེ་ལི་ཟིག་ཤོང་འགྲིག་གི་མེད། ཡིན་མོ་ཀུ་ན་དེ་རེད། ཁ་སང་ངས་ག་ཟིག་དེ་མི་ཉང་ཟིག་བྲིས་ཤག་ང་ག་ཟིག་དེ་མི་ནང་ཅིག་འགྱོ་ས་མེད། དེ་ཟིག་ད་ང་རྒྱ་མ་གི་རྒྱ་ཚིག་གི་མི་ནང་ཡ་ཤེས་ཁུ་ཆེ། རྒྱ་མ་130་ནི། དངོས་པོ་ཡོད་ལ་ཤེལ་ཕ་ཆེ་ཡིན་ན། ཤ་ཚོ་ན་ཡག་གི་མ་ཚ། རྒྱ་མ་130་ནས་40་བར་ཡོད་དགོས་འདྲེ་ཟེར། ད་གི་མ་འདང་ནར་ཉེ་དང་ཅི་རྒྱ་མ་116། ཁོ་ར་དེ་ང་གཉིས་ང་ཁོ་ར་ཤ་ཅུང་ཆེ་ཆེ་ཁྱོད་ཤ་ཉ་ཙི་ཆེ་ཆེ་སོང་ཅི་ཡིན་སང་གོ། ཅི་ཡིན་སང་གོ་ཟེར། དེ་ཁྱོད་མཐོང་ལེ་མི་རེད་འདྲི། ཁྱོད་འདི་མཐོང་ད་དེ་ཁྱོད་ཤ་ཆེ་འོང་འདྲི། རྫུན་ལེ་མེད། རྫུན་ལེ་མེད། དེ་ན། དེ་ན་ངས་མཐོང་འདྲི་ད་ང་ཤ་ཆེ་ཆེ་འོང་ནི་མ་ད་རེད། སྤུན་ཟླ་ཆེ་ཉེ་ཟིག་གི་བར་ཤ་ཆེ་མི་སུ་ནས་ཤ་ཚོ་ཅི་མེད་གི་ད་ར། ཚེ་ཅི་འོང་མ་ང་གཉིས་མཉམ་པར་སོང་དེ་གཅིག་པུ་གཅིག་གྱོང་ར་འདྲ་གཅིག་པུ་ཚོ་དེ་འདྲ་ནི་ཅི་ཡིན་ནའང་གོ་སྤུན་ཟླ་ཆེ་ཆེ་ཅི་འདང་ཆེ། དོ་ཆེ་ཟེར་འདྲི་ད་དོ་ཆེ་ཡིན་ན་ཟེར། ཀ་ཀྲིག་གི་ཟེར་བ་ནི་གོ་ཉ་ད་ཆེ། ཀ་ཀྲིག་གི་ཚེར་ཅི་འོང་མ། ཀ་ཀྲིག་གི་ཚེར་ཅི་འོང་མ་ང་གཉིས་འགྲོ་ཡི་འགྱོ་ཡི་ཟིག་གི་ག་རེ། ངས་ཅི་ཅི་དཔེ་ཟིག་འགྱོ་ག་ད་ཁྱོད་སྡོད་འདུག་ག་ཚེ་ཅོག་མོ། ཅི་སྡོད་འདུག་ག་ཚོ་ལེ། སྡོད་ད་ག་ཟེར། ལོ་དེ་ཡིན་ཟིག་གི་ལོ་27་ཡིན་འདི་རེད། འདི་ནི་ཆ་ཟིག་འདི་གཉིས་ནི་མི་བཟོ་གི། བྱིས་པ་ཆ་ཤ་ཁུ་ཆུང་ཆེ་ན་ཡག་ནི་རེད་འོ། ཞི་མོ་ཆ་ཤ་མ་ཆེ་ན་ཡག་ནི་རེད། ད་ང་ཐབས་ཤེས་ཅང་ར་མེད་གི། བྱིས་པ་ཆ་ཤ་ཁུ་ཆུང་ཆེ་ན་ཡག་ནི་རེད། ད་ཡག་འདྲི་ད་དེ་ང་ཐབས་ཤེས་མེད། ང་གི་ཅི་རེད་གོ་སེ། ཟེ། ང་མི་ཤ་གོ། གོ་དང་། ཨ་རེད། རེད། ཁྱོད་ཀྱི་ཟེར་འགྲོ་གོ། ཁར་མི་དགོས་ན་ངས་ཁྱོད་རྒྱ་མ་དུ་ཡོང་གི་ན་ཧ་ར་བཞིན་ང་ཤ་མ་ཚོ་ན་དགའ་གི་ད་རེད་མེད་ཤ་ཚོ་འཇོག་ཨོ་རེད། ཁྱོད་ཀྱི་དཔུང་གི་རྫ་གི་རྫི་རེད་ད་ར། ཉ་ཤ་ཆ་ལོག་གི་རྫ་གི་འདི་རྫ་ཤ་རྫི་རེད་ཤེས། ངས་ཁྱོད་ལས་ད་བཞིན་ང་ད་ཅང་ཁོ། ད་ད་ན་ཁྱོད་ཁྱོད་ཅིག་རྒྱུན་ལ་ཅིག་འཇི་རེད། རྫི་ཡིན་ལ་མི་ན་ན་གི་རེད། བཀའ་དྲིན་ཆེ། ཁ་ངོ་ཤ་མི་དགོས། ཁ་ངོ་ཤ་ངར་སྐད་རེད་འདུག་ཁ་ངོ་ཤ་ཙིག་འགྲིག་འདུག་ཧོ་ཁན་ཨ་སིག་བྱུང་འདི་སིག་འོ་ཡ་བྱུང་འདི། ལ་སང་དགུང་གི་དར་ལྕོག་དེ་ག་ཁྱོད་ཤ་དངོས་པོ་ཙང་ངི་ཚེ་ངི་ཚེ་ཀྱང་ངི་ཚེ་ཅི་འདྲ། ཁྱོད་ཤ་ཤ་ནི་དགའ་ད་སོ་ཤ་ཚོ་ནི་དགའ་ད། འོ་ཤ་ཤ་ན་དགའ་ཤ་དགའ། དེ་ནི་ང་ཁོ་པ་ཟིན་ག་དངོས་པོ་ཁང་ག་ང་རྒྱ་མ་95་ཙམ་མ་ལྷག་ན་ཆོག་ང་ཁོ་པ་ཟིན་ག་དེ་ནི། ཡ། ཡོ་ཀ་བྱུང་ད་ཁྱོད། མ་ངས་དཀའ་ལས་རྒྱག་མི་བཟང་ཡ། དཀའ་ལས་རྒྱག་ན་ཅི་ཡིན་ན་ལས་ཅིག་དེ་ནི་དཀའ་ལས་མ་རྒྱག་དེ་ནི་ད། དེ་ནི་ཅི་ཁོ་པ་ལས་མ། དཀའ་ལས་མི་རྒྱག་ནི་ཤ་ཤན་གི་ཙམ་ན་དེ་ད་ཁོ་སྔ་ལོང་ཅི་ཆུ་ཚོད་བཞི་པ་ལྔ་པ་ཡང་རྒྱུག་ཏོ་ཏོ་ཏོ་ཤ་ཤན་འགྲོ་ཡོང་མིན་ན་མི་གཉིས་རེད་ཨ། རྒྱུག་ད་ན་མ་ཟེ་རྒྱུག་ད་ན། 晚上吃晚饭的时候，跑步去，ད་ཙི་ཀ་མོ་ཞིག་ང་དཀའ་ལས་མ་ཙམ་མི་རྒྱག་མི་རྒྱག་ཤ་ཤན་གི་ཐུ། ཨ་རེད། ད་ཅི་ས་མ་གི་སྤུན་ཟླ་ཤ་ཡིན་ན། དཀའ་ལས་མ་ཙམ་མེད་ནི་ཤ་ཤང་ལོ་ཟེ་ཞེས་ཅི་ད་སྨན་འཐུང་གོ་མིན་སྨན་འཐུང་གོ་དྲ་ལམ་འདི་ན། སྨན་འཐུང་གོ་ནི་རེད། དྲ་ལམ་ན་སྨན་འཐུང་གོ་དེ་མི་འཐུང་གོ་ནི། ཨ་ཙི་ཡིན་ད་ཤ་ཀ་ང་མ་ཀ་ཤ་ཀ་ཟེར་ན། ཤ་ཤན་མི་ཐུག་ངུ་པོ་ཀི་ཚོ་དེ་རེད་ཀ་མ་ཞིག་པ་སོ་ན་རེད་འགྲོ་ན་དྲང་མོ་རེད་ཟེར་ནོ་རེད་ངུ་པོ་ཀི་རེད་རེད། ད་ཆི་བཟོ་གི་ནི་ངས་ར་མོ། ད་ཅན་ཕི་གི་དུ་མིན་ཅི་བཟོ། དེ་འོ་ཟ་སང་ཚང་མ་ཟ་སང་དེ་ཤོ། ཟ་སང་ཚང་མ་ཟ། ཨོ་ད་དེ་ནི། དེ་ནོ་ང་སྔ་མོ་རིགས་ཀྱི་གྲངས་ག་འདྲི་ཨོ་ཧོ། ཚང་མས་སྙིང་མ་ནས་རུ་ཟི་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁོ་རང་ལ་དགའ་རེ་ཅོ། ནང་ཆེ་བི་པ། བཀའ་དྲིན་ཆེ་ཞུ། ཨོ་ཡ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 ོ་ཧ་ཨང་ཡ་ཡ་ཡ་བཀའ་དྲིན་ཆེ། གྲངས་མོ་སྔ་མོ་ས་ཅི་དགའ་འདྲི་ང་། བུ་རམ་ས་ལ་དགའ་རེ་ཅོ། དགའ་ནི་རེད་གྲངས་མོ་དགའ་རེད། བུ་རམ། དགའ་ནི་རེད། ཡེ། ཀར། ཁྱེད་རྣམ་པ་ཤ་ཅི་ཟ་ཚ་ཟ་ལྷ་རིན་པོ་ཆེ། ང་བུ་རམ་ཟ་ཞིག་དགའ་དགའ་ནས་གི་ངས་ཐད་གཏོང་བཟོ་འདོད་དེ་ལ་ཟ་འདོད་དེ་ང་མང་པོ་གི་ང་བུ་རམ་སྐུ་བྱུང་གི་ང་སྤྲང་མོ་མི་འདྲི་མི་དང་ར་མ་ལྷ་རིན་པོ་ཆེ། ཁྱོད་དགའ་འདུག་དེ་འདྲ་མི་བུ་ཕངས་སི་བཀའ་དྲིན་ཆེ་ཧོ་ཧ་ཧྲི་ཕངས་འོ་ཀྲི་འདི་ཕངས། ཕངས་ཀྱི་ཕངས་མེད་རེད་ནི་སྤུན་ཟླ་ཅིག་ཕངས་ནི་རེད། ཕམ་ནི་ཕ་ཚོ་ཁྱེད་རང་གི་ངས་ཁྱེད་ཅག་གི་སྙིང་རྗེ་མོ་ཟིག་འཇོག་གོ་ཁྱེད་ཅག་ཁྱེད་ཅིག་ཤེས་གི། དྲ་ནང་དེ་སྙིང་རྗེ་མོ་ཟིག་ངས་ཁྱེད་ཅག་ཚོར་ཐུག་གི་ནི་ཙོག་ནི་ངེས་པ་ནི་མ་རེད་གོ་ཚོར་ཐུག་ཟིག་པོ་ནི་དེ་ཞིག་སྙིང་རྗེ་གི་རྣམ་པ་ཟིག་དེ་ཡིན་ཟིག་ངས་ཁྱེད་ཅག་ཤེས་བཤད་ད། མོ་ཟིག་མི་བཤད་ཀྱི་ཁེར་མ་ཟིག་བཤད་རྒྱུ་མཚན་ང་སྐད་ཆ་ཐོག་གི་ནི་རིང་འདུག་ད་གི་ཚོ་སྙིང་ཆེན་བཤད་ད། ཤོང་ད་ཤོང་ཉ་ཞིག་ཉེ་དང་ཁྱེད་ཅག་ད་ཉོ། ཤོང་ད་ཤོང་ཉི་ཚོ་ཟོ་རྒྱུ་མ་རེད་ད་རེད། ཁྱི་མི་སྙིང་རྗེ་ལྡན་པ་ཁར། ཤོང་ད། ཡིན་ད་རེད་ད་རེད་ད་རེད། ཤོང་ངེད་ཅག་ཙི་ནི་མི་འགའ་ལ་ཉེ་དང་ཟེར། གང་དུ་ཆ་ཤ་ཤན་རེད་དེ་ཅི་ཕན། གང་དུ་ཆ། འདྲེ་གང་དུ་ཆ་ཅི་འདྲ་ཤ་ཤན་རེད་དེ་ཅི་ཕན་ཁར་ཅི་འདྲ་ཉེ་འདྲ་བདུད་མོ་ཅིག་གི་ངོ་པོ་ཁ་ཏར། ཤ་ཤ་ཆེ་ན་ཅི་སུ་ནང་རང་གི་ལ་ཤོང་ད་ཤོང་ཨ་ནི་ཡིན་ན་གོ། ཅི་ཅི་འདྲ་མི་འདྲ་སྙིང་རྗེ་སྙིང་གི་ས་ནོར་ཅི་མ་ལས། དེ་རེད། དེ་ནི་གང་དུ་ཆ་རེད་ཁོ་ཤ་ཅི་འདྲ་ཤ་འདི་ཅི་འདྲ་མི་བསམ་པ་ནང་མོ་ཅིག་གི། ཕང་གི་དོན་ཚང་ནི། ད་ནི་ཇེ་ད་གེ་འདི་ཀ་སྐ་ཙང་སོ་དུ་ཉི་ཧར། ད་ག་ཉུ་རན་སི་ཉུ་ཧར། དོ་གོ་ཆོ་ཡར་ལོང་དུ་མི་ཟེ་ཧར་འཇུ་སོན་འཇུ་ཅི་ཡིན་པ་ཞིག་མ་གུ་ཚེ་རང་གི། འབུར་ཡ་འབུར་ཡ་ཁ་བཏགས་དཀར་རོ་འབུར་ཅན་པོ་དེ་མི་ཟེ་ཅི་གན་འཇོང་ཡིན་ལ་ཟེ། ཨ་ཁར་ཆོ། བདེན་པ་ཁར། མ་གོ། ཨ་ཙི་ཙི། ང་མདང་དགོང་བཤད་མི་ཆ་ཟིག་གཅིག་འཛང་དང་ནོ་ཆ་ཟིག་ཟིག་མ་དགོ་གཅིག་གཉིས་ཟིན་ད། ཆི་ཟིག་ཆི་ཟིག་ག་ད་འཛང་ད། ད་ད་ད། ངས་ཁྱེད་ཅག་མདང་དགོང་འཛིན་ གོ་ཟིག་ལ་ང་སོང་ཁྱེད་ཚོའི་ནང་དེ་ངས་ད་ཅི་ཉོ་ལ་ཡ། ཡོང་དྲ་ང་འགྲོ་ར། ཁྱེད་པོ་ལེ་ན་ཁྱེད་པོ་ལེ། དེ་ག་ད་ག་ཉན་འདོད་དེ། ཉན་འདོད། ད་ཐ་སк། ཆེ་རེ་ཁོ་རེ་འདང་རྒྱག་འདྲ་ནང་ལྷག་དོ། ཨོ་པ་ཟེར་ནོ་འདྲེར་གི་མ་འདུག་ཟེར། མི་མི་ཟེར་ཨོ། དེ་ནི་ཅི་ཟེར། ཅི་མ་ཟེར། ཚེ་ཆུང་ངས་ཁྱོད་ཀྱི་འདྲི་རེད། འདྲི། ཁྱོད་ཤེས་མི་ནང་བཤད་ན་ང་ཁྱོད་འདྲེ་ང་འདྲེར་གི་མ་འདུག་ཟེར་ན་ཡོ། མེད་ཁོ། ཁྱོད་ཤ་ཚ་མོ་སྙིང་རྗེ་ཟིག་ཡོད་ཁི། གཞི་ལ་ཡར་འགྲོ་ཟིག་ཡོད་ཁི་སེམས་རེ་རེད་འདུག་ང་གི་ཐོག་ནས་ན་བཤད་ཡོད་ཁི། དེ་གི་ཐད་གཏོང་ནང་ནས་ན་རེད། སུ་ཤེས་སྤྲང་མོ་མང་ཀི་འོག་ད་དུ་ཅག་ངས་ལྟ་ཁང་ཡོད་མ་ཐ། ངས་འདི་ཞིག་ཉོ་ནས་ན་ཡོང་ཞིག་ཉོ་ནས་ན། རིག་རོགས་སུ་ཀུན་ཆུ། དེ་ག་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 ཅི་རེད། ཅི་རེད་བྱུང་། མ་ཅི་རེད་མ་ད་ངས་འདི་ནས་ཁ་བརྡ་བཞག་འདུག་ཆུ་གོ་ལ་ད་ཟ་ནས་ཅེག་གོ་མེད་ད་གོ་གེ་གོ་ད། ཅི་ཅི་ཡེ། ཅ་མ་བྱེད་ཅ་མ་བྱེད། ཁྱེད་ཀྱི་ཁ་རྒྱབ་མི་དགོས་ཉེ་དང་ཁྱེད་ཡིན་ད་ཁ་རྒྱབ་ཀྱི་ཁྱེད་ད་རེ་འགྲིག་ན་ཉེ་དང་། ཡ་ཞིག་ཙི་ད་ཁྱེད་མི་ནང་ཅི་ཙི་ད་ཁ་དྲུག་ཨོ་བག་ད་ད་ཁྱེད་ཤེས་ད་ང་ཡིན་ཡོད་ད། ཁ་རྒྱབ་མི་དགོས་གོ་སྤུན་ཟླ་ཁྱེད་ཡིན་རྒྱག་དགོས་ན། ཟེར་དགོས་འགྲོ་ང་ཟེར་དགོས་ཁུ་ཆེ་བཤད་དེ་ཁྱེད་མི་རྣམ་པ་ཨུ་སུ་ངའི་མི་གོ་འདུག་ཟེར་ཆེ་བཤད་དེ། ནས་ཅི་མ་ཤེས་སྤུན་ཟླ་ཁྱེད་དགོས་ཀི་མ་འདུག་ད་ཁྱེད་ཀྱི་དགོས་ཀི་ད་ད་ཆོག་ག་བདེན་པ་ཁུར་མི་ཆོག་ད་བཟོ་ལས་ཅིག་ད་རེད། ཁྱེད་ཀྱི་ཁ་ད་རྒྱག་མི་དགོས་ཁྱེད་ཀྱི་ཅང་སེ་མི་དགོས་ཚེ་ཅག་མི་ཅང་ཤེས་ཡོད་མ་རེད། ཁྱེད་མི་རྣམ་པ་ང་ཤེས་མི་ཅིག་གོ་ན་ཁོ་གི་ད་ད་ཆེ་ཤེས་ཡོད་ན་ང་ལ་ཚུར་འཛུལ་ཤོག་ཨ། བླ་མ་མཁྱེན་ནོ་ཟེར་གི། 你找男朋友了 ཟེར། ཁྱོད་ད་ཟིག་ལས་ཀ་རེད། ཅི་ཨ་ཤེས་མི་ཅི། 说了 ཟེར། འདི་རེད་འདི་རེད་འདི་ལྷ་མ་རེད་འོ་ངོ་མ་ཅན་གི་མ་རེད། ངས་ཁྱོད་ཕེ་ཟེར་ནས་ཕྱི་སོ་ལ་ཡོད་དུས་དེ་ནས་ཧ་ལས་པ་གི་བཀའ་དུ་ཟིག་གོ་གོ་ཕྱི་སོ་ཟེར་ག་ད་གོ་ད་ད་ངས་དཔེ་གོ་རེ་གོ། འོ་ཡ་ཤེས་མི་ཅི་འོ་ཡ་ཤེས་མི་ཅི། ཨ་རེ་རེ་འོ་པ་པ། སྒོ་ཕྱི་སོ་ན་ཡོད་དུས་དེ་ནས་དེ་ནས་ད་དེ་ཐེག་ཐེག་ལན་མ་རྒྱག་ན་མི་ལོ་ད་ཟེར་ལེ། གོ་དེ་པ། ཧ་ལས་པ་གི་ད་ཆེ་ད་ཆེ་རེད། སྒོ་ཕྱི་སོ་ལ་ཡོད་ན་དེ། སྒོ་ཕྱི་སོ་མི་མང་པོ་ཡོད་རེད་ལ་གོ་རེད། བོད་པ་ཟེར་བོད་པ་ཟེར་ན་ཆོག་བོད་པ་ཟེར་ན་ཆོག་ད་ཆི་ཟེར་ན་ཆོག་ཁྱི་འདི་ཟིག་ལས་ཆི་གཞན་པ་གི་མི་ཟིག་ད་དུ་ཉ་གི་མགོ་གཙང་གི་ཡོད་ཁི་ཟིག་ཟེར་ན་ཆི། དེ་རེད་དེ་རེད་དེ་རེད། དེ་རེད་ཨོ་པ། ང་རྫུན་དེ་ཡི་གེ་ལྕགས་དོན་ཟེར་ཉི་མ་ཅི་ཟེར་ཡོང་། ཟེར་ནི་མིན་གོ། བདེན་པ་ཀར་ཟེར་གོ་ཀར་ང་ཟེར་ནི་ང་མོ་ཨང་འདི་ན་ཡི་གེ་རྒྱག་གོ་གི། མི་གོ་མི་གོ་མོ་རྒྱག་གི་མེད་ཅི་ཁེ་མེད་རྒྱག་གི་རེད་ཟེར་མ་རེད་གོ་འདི་ངོ་མ་ཅན་གི་ངོ་མ་འདི་མོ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 ་ཆེན་པོ་རེད་ངོ་མ་ཅན་གི་རེད། གོ་ག་འདི་མོ་འདི་མོ་འདི་མོ་ཆེན་པོ་ཟེར་ཅི་ཟེར་འདི་བདེན་པ་གི་འདི་ཅི་ཟེར། ཕྱག་འཚལ་ས། དབང་ཞུ་ས། དུ་མོ། ཕྱག་འཚལ་བླ་མ་ཟེར་རེད། དུ་མོ་གལ་ཆེན་ཟིག་དང་དོན་ཆེན་ཟིག་རེད། ཡིན་ན་ཡང་ཁོང་འདི་ཁོང་ཕྱི་སོ་ན་ཡོད་ནི་རེད། དེ་གི་ང་ནང་ལོགས་ན་ཡོད་ནི་རེད། རྒྱུ་མཚན་དེའི་དབང་གི་དེ་ད་ལན་ཐད་ཀ་རྒྱག་དགོས་ཟིག་དེ་གི་རེད། ཉེས་དང་ཆ། ཟེར་ད། བཀའ་དྲིན་གྱི་མཉམ་མི་འདྲི་ནོ་ན་བདེན་པ་ཁིར་ད་གཏོར་དགོང་། ཁྱེད་ཁོང་ན་ཚེར་ཆག་མ་ཆུ་སེ་མི་གོ། 22 23། ཆི་ཟེར་ཉེ་དང་ཁྱོད་དབང་གི་ཟ་ཡར་ཟིག་ཀར་དང་ནོ་ཡིན་དམ་པ། 182། མ་102 112་རེད། 23 4 4 4། 86 7། 89། ཡིན་གོ་གི་ན། བདེན་པ་ཆ་ཆ་ཡོད་སེམས་ཀྱི་ལ་ཆུ་ཆེ་ཏོག་ཟེར་བ་འདི་དྲིན་ཆེན་གོ། གོ་ན་བདེན་པ་ཆ་ཆ། ལགས་སོ་སྐུ་ཚེ་རིང་དུ་ལུས་བདེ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 ། ཅི་ཟེར། དེ་བཤད་ན་བདེ་གི་མ་རེད་ཟེར་ཏེ་ཁོང་གི་ཏག་ཏག་དགོངས་ཚར་རེད། ཁྱོད་ཀྱི་དང་རུ་གོ་མི་གོ་བཟོ་ནི་ངས་ཁྱོད་ཧ་ར་བཤད་འདུག་ག་ནི། མི་ཤེས་མི་ཤེས་དངོས་པོ་ཁུ་མི་ཤེས་འདི་ཚེ་ཅི་འོ་མ་ཅི། ཅི་ཤེས་སོང་ན་ཅི་འགའ་ནས་རྫོགས་ཟིན་གི་དེ་ངས་ཅི་ཤེས་གོ་སྤུན་ཟླ་ཅི་ཤེས་སོང་ན་དེ་ཤེས་ལ་མེད་ནི་རེད་ཤེས་གོ་ཅི་བདེན་པ་ཁུར་ཟེར་ན་ཤེས་སོང་ན་ཤེས་ལོ་རྒྱུ་ར་དྲན་ཅི་ཅི། དངོས་པོ་ཁུར་འུ་ཅི་བ་ཅི་ངོ་མ་ནི་རུ་གོ་ཤེས་སོང་ན་བདེན་པ་ཁུར་མ་ནི་མ་ནི། ད་ཤེས་སོང་ངུ་སོ་དགོས་མེད་གི། དེ་ལྟ་ངས་དེ་ལྟ་རེད་ཟེར་གོ་ག་དེ་ཁྱོད་ཤེས་གོ་ག་དེ་མ་ཤེས་སོང་ན་ཡོད་ཟིན་ནོ་ཁྱོད་ཅོ་མ་གང་ཕོ་སོ་བདེན་པ་ཅོ་ནི་ན། དེ་ལྟ་ཟེར་ནི་དེ་ལྟ་རེད། དེ་ནི་དེ་གལ་ཆེན་རྩ་ཆེན་ཟིག་རེད། དེ་གི་ངས་ལན་ཧ་ར་རྒྱས་ནི་ཟེར། ཡ་ངས་དེ་ཟེར་ནི་ཁྱོད་ཤེས་སོང་ནང་ནི་གལ་ཆེན་རྩ་ཆེན་ཟིག་རེད། ད་གི་ཁྱོད་ཅིག་ཅིག་ཟེར་བ་མིན་ནི་ཁྱོད་ཤེས་སོང་ནང་ནི་གལ་ཆེན་རྩ་ཆེན། ད་ནམ་བུ་ཡོད་ཟིག་ཉོ་ཡ་འགྲོ་ཚར་རེད། ཁོང་ཉང་ད་མགོ་གཙང་མགོ་འདྲི་ཟིག་ཆུ་ཐུག་སྐད་ཆ་བཤད་ཟིག་མ་ཟིག་མ་ཟིག་མགོ་གཙང་མགོ་འདྲི་མ་ཟིག་གོ་ཧིམ་ཟེར་ནི་ཅི་ཟེར། ད་དུང་ཟིག་ན་ཁྱོད་ངའི་ཁ་ད་བཤད་འདྲི་ཟིག་ཟ་ཁྱོད། དེ་མ་བརྫ་ཁྱོད་ཅིག་དགའ་རོགས་ས་ར་ཐོན་ནོ་མ་ནི་འདི་མི་གལ་ཆེན་རང་རྒྱན་གཉིས་ཀ་ལ་ནོ་ན་ཐང་ཟེར། དེ་རེད་དེ་རེད་ཀི་ཟེར་རང་ལ་སོ་ལ་སོ་དེ་རེད། ཡ་ད་ནོ་ཅུར་གོ་པ་ད་ཆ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 ་ནི་ངེད་གཉིས་ཅིག་བཤད་མི་དགོས་ཅེས་ཅག་ཡག་གི་མི་ཤེས་ལོག་ན་ཡོང་ནི་ཉེ་ཟིག་ཁོ་ངོ་གཉིས་འཁྲབ་བསྡད་གི་འདུག་ཟེར། མོ་དུ་སྟག་མོ་འདང་ཆེ་ཤེས་ལོག་ནོ་འདྲི་ཟེར་དོ། ད་ཤེས་སོ་ནོ་འདྲི་མོ་འདང་ཆེ་དུས་དུ་ཆེ་ཟེར་ནས་ཀྱང་མི་དགོས་བདེན་པ་གོ་ནི་ངིན་ཨེ་རེད། ད་ཆ་ཁག་མེད་གི་བླ་མ་དཀོན་མཆོག་ང་ཤེས་སོང་རྒྱུ་ལར་གོ། ཐོན་གྱི་མ་གོ། ང་ཤེས་སོང་ཐོན་གྱི་ཟིག་ང་ཤེས་སོང་རྒྱུ་གོ་གི་ཟེར་ཡིན། རྒྱུ་མཚན། དེ་ཆུ་འདང་མ་བྱེད། རེད་པ་འདི་ཅི། ཐ་དང་གི་དོ་དི་ཁ་གི་སྐད་དྲི་ཞིག་དང་ན་ཚེར་གྱི་དབང་མོ། རྡོ་ཉ་ཙ་གི་ང་ཤ། ཨ་པུ། 对对对，他们是做的。ལ་ས་གང་གི་དར་ཆོས་དེ་ག། ཀི་རི་ཙི་ཀི་རི་ཙི། ད་ཕི་ཀེ་ཅི་ག་ཡོད་ནི་ཁ་བརྡ་ཡེ་ཟིག་ཞིག་ལ་བདེན་པའི་ཁར་དུ་ཕི་ཀེ་ཅི་པོ་ཅི་ག་རོགས་དར་དགོས་ཤོག་ཡ་ཕི་ཀེ་ཅི་ན་ཆུ་ཆུ་ཁྲི་བ་འདུག་ཅི་ལི་མ་ལ། ངས་ཁྲིམས་པ་ཅི་མ་ལི་ད་པོ་ལ་མ་གིན་ཅོ་དེ་ངས་ལས་འོང་ཟི་ལེ། དེ་ནི་ཁྱོད་ཅིག་གི་དགོས་དེ་ད་ད་རུང་ཚ་པོ་ཅིག་རེད་ད་ཡོད་ང་། འོ་རེད། ད་དྲན། 对对。སྡོམ་ཡིན་ཟེར་ལེ་རེད། ད་ཡིན། ཨོ་དེ་ཤུགས་ཤུགས་དེ་ནས། དེ་ནས་ད་ཕི་ཀེ་ཚེ་དེ་ནས། དྲི་བ་ཆི་ཟིག་ལ་དྲི་བ་ཆི་ལ་ལ་ཟིག་ཡོད། ང་མི་ཁ་རོ་མི་ དྲི་བ་ང་འཇོག་རྒྱུ་ཡིན་མིན་ན། དང་དང་མེད་མི་ཚེ་དང་དང་ཡོད་མི་ཚེ། ངས་ཤེས་ཀར་ངས་ཤེས་ཀར་གི་དྲི་བ་ཟིག་འཇོག་ཚེ་ཆོག་མོ་ཡིན་མིན་ན། ཆི་ཟིག་ག་ཤེས་ཀར་དྲི་བ། ཁྱོད་ཀྱི། ཁྱོད་ཧམ་སོང་དེ་ཚེ་ཆོག་མོ་ངས་ཁྱོད་ཤེས་ཀར་ཟེར་ཆོག་དེ་དེ། ང་དེ་གན་འགྲོ་ཧུ་ཆུ་རྒྱབ་འཇོག་གན་འགྲོ་ཧུ་ཆུ་རྒྱབ་འཇོག་ཟེར་ན། དེ་རྒྱབ་འཇོག་ས་སོ་ད། མགྱོགས་འཕྲིན་ནང་ངས་ལྟོས་ན། ཤེས་མི་ཆེ། ཕུང་ཡོད་དོ་ཅི་ཞིག་ཅི་ཞིག་སེམས་འདུག་ས་དེ་ཡིན། ཁྱེད་སི་ག་གི་རེད། ད་ཡི་གེ་ཁྱོད་ཀྱི་ཁྱེར་རྒྱག་ཁྱོད་ཀྱི་དུས་རེད་ན་པན་ད་ཅི་ཡི་གེ་ངས་ཡི་གེ་རྒྱོབ་སེ་མི་ནི་ཡིན་ན་ཡི་གེ་མར་གི་ཆེ་ ད་ད་ངས་ཅི་ཅི། ང་ཕང་སོང་ན་ངས་ང་ཁྱེད་བཞག་སོང་ན་བཞག་ཡོང་ཁྱོད་ཕང་སོང་ན་ཁྱོད་ང་གཉིས་ཁྱེད་དྲི་ཟེར་ན་དྲི་དུ་བཞག་གི། རྫི་རོ་ཆུ། རྫི་རེད། ཨ་རི་ཞིང་གི་ལས་ངན་འདི་འདི་རྫི་ལེན་དགོས་འདི་འདི་ནས་འདི་ཁག་ནས། དེ་ད་གྲང་མོ་མི་རེད་ད་རི་ལས་རེད་ད། རི་ཡ་ཁོ་རེད་ཁྱོད་ལྟོས་ཨ། ད་ངི་འདི་རོགས་པ་ཟེར་གོ་ཐུབ་ཐུབ་ཆི། ངས་ཤེས་ཅན་འདི་དཔེ་འཇོག་ཏོ་ན་འདི་རེད། ཨ་རེད་ན་འདི་ཆི་འཛིན་གི་ཡི་གེ། དེ་ནི་དེ་ཁག་ན་ཐར་ཡང་གི་ལ་ཡི་གེ་ཅི་མཛད་ཡག་ན་ཆུང་འདྲི་ད་ག་དེ་མགོ་ངོ་མགོ་པར་ཤར་རུང་ནི་ང་ཡག་དང་ནི་ང་ངོ་མགོ་པར་ཤར་འདུག་འདྲི། ཨོ་ཡ། ཁྱོད་གི་དུ་ཆི་ཟེར་དྲན་ན་དུ་ཡོད་གི་གོ་ངས་ཡོད་ཡོད་ཟེར་ན་ང་ཆི་ཟེར་དྲན་དུ་ཟེར། ཨོ་ཡ། ལེ། ལ་ཨོ་ཡ། རྫིས་རེད་གོ། ཁྱེད་རྣམ་པ་ངེད་གཉིས་སུ་ཕང་སོང་ན་ཁྱེད་ཚོ་ལྟོས་དང་ཆུ་ལེ་རེད་ཨ། ངས་སུ་གོ་པ་ད་ཅི་ཚེར་ཅི་གང་ཅོ་ག་ཡག་དང་མར་བཏང་ན་བདེན་པ་ཁིར་གཏོར་གོང་རིམ་པས་དྲག་གི་གཏོང་འདྲི། འདི་ཁེ་ཧྲི་བཟོ་ལ་མ་པ། ཁེ་ཧྲི་བཟོ་ལེ་མ་གོ་ད་ཁེ་ཧྲི་ཅི་བཟོ་ད། ཨོ་ཡ་ཨོ་ཡ། ད་ང་ཡིན་ན། ལ་སང་གང་གི་ ད་ཕི་ནས་བཟོ་ཨ་ཙི་ཅི་མོ། ཁྱོད་ངི་ཀ་མ་ཉན་ང་ཅི་བཟོ་ཅི་འོ་གོ། ཨོ་ཡ། ཁྱེད་རྣམ་པ་ཁ་དྲོ་ཚེ་རིང་ང་ཁེ་ཅིག་བ་ཁ་དྲོ་ཚེ་རིང་ང་ཁེ་ཅིག་བ་ལ་ཁེ་ཅིག་བ། ཁོ་གི་ནང་ཡིན་ན་དེ་ཁེ་ཁ་ཤས་ཅིག་ཅིག་ཤོག་ཟེར་ནོ་ངས་ཁོ་ཅིག་ཡོད་ཅིག་ལྟ་གི་ཁོ་ལྟ་གི། ན་གོ་ས་ཁེ་ཁྱོད་ཁོང་ཚོ་ཁེ་འགྲོ་ཟེར་ཏེ་ཁྱེད་རྣམ་པ་ང་རྒྱ་ཅོ་རྫི་མ་བཟོ་རུ་བཟོ་ནི་མིན་ནི། ཁ་དྲོ་ཚེ་རིང་ཁྱེད་ང་འདི་བཟོ་གི་ཐུ། ཅི་ཟེར་སོང་རེད་གོ། ཁྱེད་རྣམ་པ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་ཐུགས་རྗེ་ཆེ། ཁྱེད་རྣམ་པ་ཁྱེད་རྣམ་པ་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། སྐུ་ཚེ་རིང་སྐུ་ཚེ་རིང་སྐུ་ཚེ་རིང་། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་ཡོང་མ་རྒྱབ་སྐྱོར་དང་ཐུགས་ཁུར་མ་ཡོང་མ་འཇོན་ཡིན། ཁ་དྲོ་ཚེ་རིང་གསང་དང་ཆོས་ཀྱི་འགྲུབ་པར་ཤོག་ཡིན་གཅིག་མིན་གཉིས་ང་ཁ་ཅིག་ཤོག་ཨ། ངས་ཁུ་ཆེ་ག་ཅིག་ད་ལྷ་ད་ནང་ཡིན་ན་ང་དེ་གི་ཀ་ཤེ་ཅི་ཞིག་ཤོག་ཅི་ཞིག་ཤོག་ཟེར་ཟིན་མ་ད་འདུག་མ་ཡིན་ད། ངས་ཁུ་ཆེ་ག་ཅིག་ད། བླ་མ་ལ་བྱང་ཆུབ། ཁྱེད་རྣམ་པ་འདི་ནོ་རེད། འདི་ནོ་སྐར་མ་གཉིས་ལུང་ང་ཕང་ཅིག་ལི་ནི་ཤ་འདྲ་ཚང་ས་མང་གི་ནི། ཁྱེད་རྣམ་པ་ཁྱེད་རྣམ་པ། ང་ཁྱེད་རྣམ་པ་ད་རིང་ང་ཕང་ཅིག་ག་ས་དེ་ཁ་དྲོ་ཚེ་རིང་ང་ཁེ་ཆེ་ལ་མིན་ནི་ངས་ཁུ་ཆེ་ག་ཅིག་ད་སང་དུ་ལ་ནང་ཡིན་ན་ང་དེ་ཤེ་ཀ་ཤེ་ཅི་ཞིག་ཤུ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 ་ད་ཟེར་ནི། བཀའ་དྲིན་ཆེ། ཁྱེད་རྣམ་པ་འདི་སྐར་མ་གཉིས་ལུག་རེད་དེ་ཡོད་ཁི། ད་ང་ཁང་མ་དེ་ཐུག་རེད། ད་ཅི་སྐར་མ་གཉིས་བཀའ་དྲིན་ཆེ། ཡིན་ད་རྒྱུན་ལ་གྲོགས་དུ་མ་དར་ཆོག་ཁོ་རེ་ངའི་གྲོགས་ཡིན། ད་ཅང་མེད་ན་ད་ཅི་ད་ཅང་གོ། བཀའ་དྲིན་ཆེ་བཀའ་དྲིན་ཆེ། སྐུ་ཚེ་རིང་ཆེ་བཀའ་དྲིན་ཆེ། ཨོ་ཡིན་ཨ་ཏོ་ད་ཅང་ཡིན་མ་ད་ན། ཟེར་ཅང་མོ། ཅི་རེད་དེ་ཁོ་རེ་ཁྱོད་འདང་ཅི་སྤྲང་མོ། ཁོ་རེ་ངས་ཅི་སྤྲང་མོ་ཞིག་གནས་ཅི་སྤྲང་མོ་བཞེས་སོང་སླ་ར་མོ་ད་སྔ་བའི་དྲན་དེ། ཅི། ད་ཅི་རེད་ཨ་ཡོ་དེ་རེད་མ་དེ། ཚ་པོ་སྤྲང་མོ་རེད་ཁོ་རེ་ད་ག་ཆེན་སྤྲང་མོ་ཅི་རེད། ད་དྲག་ད་ང་གཉིས། ད་ང་ཕང་ཐ་ན། ངས་ཁྱོད་ཀྱི་ང་ཐེ་ཏོ་ཁྱོད་ཀྱི་ཐེ་ཏོ་བཟོ་ཚར་ཐོ་རེ་ང་ལ་འདི་འདི་མོ་བཟོ་འདི་མོ་བཟོ་རྒྱག་དགོས་འདྲི་དུས་ཉན་ཟི་ལོང་ང་བསྐུར་ཤོག་ཨ། ད་དེ་མྱང་ང་གི་ཆེད་དྲི་ང་གི་ཤེས་ངས་ཡར་བཞག་ཡོང་ང་ད་ཤ་པོ་བཟོ་འགྲོ་ནི། མ་ཚ་བ་མ་ཐ་ངས་དེ་རང་བརྒྱད་ད་ཆུ་ཚོད་12་སི་ར་ཆུ་ཚོད་12་མ་རེད་ཁ་ངས་དེ་བྱ་བ་དེ་མ་འགྲོ་དུས་དེ་ངས་དེ་འགྲོ་ཡོང་ཟེར་བཤད་ཚར་ནས་ཡང་ངས་བཤད་དོན་འདུག་གི་རེད་ལ། སུ་ལ། ང་དེར་བྱ་བ་གལ་ཆེན་རེད་ལ་ལྷ་རིན་པོ་ཡེ་དེ་ཅིག་བཤད་སོང་སྔ་བའི་དྲན་བྱུང་། སུ་ལ་སྒྲུབ་དགོས་ཞུ། ད་ང་བྱ་བ་གལ་ཆེན་རེ་སྒྲུབ་རྒྱུ་ངས་ཉི་མ་དེ་རིང་འགྲོ་འོང་ཟེར་ངས་སྐད་ཆ་རེ་བཤད་དགོས་ཟེར། ད་ཆུ་ཚོད་12་རེད་ལས་མང་གི་ཆུ་ཚོད་12་མ་རེད་ཁ་ལ་ངས་དེ་ལན་མ་བརྗེད་དུས་མ་ཚ་ལོ་མ་དེ། ད་རུང་དུས་སུ་སུ་སྐད་ཆ་འགའ་ཡག་གི་རེད། ད་ང་ཐེ་ཏོ་ཐད་ཀ་སྒོ་མི་རྒྱལ་ནོ་ཐད་ཀ་ངས་ལོ་མ་དེ་ཁ་པར་མ་བརྗེད་དུས་དེ། བླ་རིན་པོ་གཏེར་གཉེར་གྱི་མི་མ་ཚ་ཁང་མ་དེ་ཡེ་དེ་ཅིག་ཡེ་སོང་ད་ང་བས་དྲན་བྱུང་ངས། ཁྱེད་ཚོ་བདེན་པ་གི་འདི་ད་དོ་དགོང་ཞོགས་ཡིན་འགྲིག་གོ་ནི་བདེན་པ་གི་ཚེ་ཞིག་ཆེ་དང་དེ། ང་དོན་དག་གལ་ཆེན་ཟིག་ཡོད་ལྷ་རིན་པོ་ཡོད། ཡོང་བ་འོང་ན་འདི། ད་ང་ད་སྒོ་མར་རྒྱའི་སྐད་ཆ་ཟིག་བཤད་དུ་གི་ངས་ཐང་སྐད་ཆ་བཤད་ག་ཁོ་རེ་ཐུ་ལོ་མ་ཐི་ལྷ་མ་ཚ་ལོ་མ་ཐི་ངས་དེ་རིང་བྱ་བ་འདྲི་རྒྱུ་ངས་ད་འདྲི་འོང་ཟིག་སྐད་ཆ་བཤད་ག་དེ་མ་འདྲི་དུ་ལོ་མ་ཐི་ད་ང་ཆུ་ཚོད་12་མ་རེད་ག་ངས་ད་སྐད་ཆ་བཤད་ཁ་པར་ཞིག་མ་བརྗེད་དུ་ལས་ལོ་ཟིག་རེད་མ་ཐི་ལྷ་མ་ཐི། ཨོ་ཡ། ངས་སྡིག་པ་ད་སྔ་བའི་དྲན་ཐི་ངོ་མ་ཅན་ན་ཁ་ལས་ངོ་མ་དྲན་ཐི་ཡེ་དེ་ཅིག་ཡེ་སོང་ད་ནོ་ཚེར་ཚེར་ལས་ཀ་ལས་ཐ་ན་ཁ་ལག་འཁྲུ་ལོང་འོ་མ་དེ་མ་ཚ་ངས་དེར་ཁ་ལག་འཁྲུ་མེད་ལ་མེད་ཁྱོད་ཟེར་ཟེར་བདེན་པ་རེད། ཐང་ཆུ་ཟི་མ་བྲིས་མེད་ཅི་རེད་མེད་ཟེར་གོ་ད་ངོ་མ་བདེན་པ་རེད་མ་ཚ་ཁ་ལག་འཁྲུ་ལོང་འོ་མ་དེ་ལ། ངས་ད་ཆི་ཟ་ཤེས་ཡོང་ནི་ཟེར་ཀྱང་ཁྱོད་འདང་རྒྱོབ་ཤོག་གོ། རྒྱུ་མཚན། ཁྱོད་རྫུན་མ་བྲིས་མེད་ཁྱོད་གོན་གྱི་ཅི་གོན་ཡོང་མེད་ད་ཆ་ཚང་མ་ངས་ཉིན་དུ་མེད་ཀྱི་ཆི་ཟ་ཤེས་ཡོང་ནི་ཁྱོད་འདང་རྒྱོབ་ཤོག་གོ། ཅི་ཡིན་ན། ད་ཁྱོད་འདང་རྒྱོབ་ཤོག་ངས་ཀྱང་ཟིན་མི་ཟིན། ཅི་ཡིན་ན། འདང་རྒྱག་ཤེས་སོང་ན་ཤེས་སོང་འདྲ་མ་ཤེས་ན་མ་ཤེས་འདྲ་ཅི་ཡིན་ན་མི་ཤེས་ད། ཁྱོད་ང་ཁྲིད་ཟིན་མི་དགོས་གང་དུ་ད་ཤེས་ད་ཁྱོད་སྐད་སོང་། ད་ཁྱེད་རྣམ་པ་ཆ་ག་ཨོ་པ་གི་ཆི་ལི་ལྟ་སོང་ན་ང་ས་ཉིན་ད་མོ་བོ་ཅི་ད་མོ་གི་400་མེད་མེད་གི་ཅི་ལི་ཨོ་པ་ས་ཕི་སོང་ཨ། ཁྱེད་རྣམ་པ་ཨོ་པ་ས་ཕི་སོང་། ཨོ་པ་ཆི་ལི་མ་རེད་ཁྱོད་ང་གཏོར་གོ་ཁྱོད་ཡ་མཚན་ནི་གི། ཧ། ང་ཁྱོད་ཡ་མཚན་ནི་གི། ཧང་ཅི་རེད། དེ་མ་ཁྱོད་གཏོར་གོ་ཚ་པོ་འདྲ་ཅི་རེད་ད་གི་དབུལ་པོ་གི་དར། ཅི་རེད་དོ། ད་མི་ཤེས་གི་རེད། འཛིན་ནི་ཁ་བཟོ་དང་ཨ་རེ་ན་སྐད་ཅིག་ཐོན་འདི་གོ་ཀ་རེ་ཀ་རེ་དེ་སྐད་ཅིག་ད་རེ་ན་དོན་དག་ཟིག་ཕུ་བཏང་འདི་གོ་རེ་ལོ། དོན་དག་དེ་ལན་རྒྱག་གོ་ཟིག་དངོས་པོ་ཁུར་ཞིག་ནི་ད། མ་རེད་ང་དོན་དག་གལ་ཆེན་ཞོ་ཁྱེད་དེ་ཆོས་འདྲ་མི་འདྲ་འདྲ་ཆོས་དྲན་འདུག་གོ་གོ་ལྷ་རིན་པོ། དེ་མ་ངས་ཅོ་དོན་དག་གལ་ཆེན་བཟོ་མ་བརྫི་ཨའོ་ཁྱེད་ཚོ་ལུས་ཡོད་དེ་རེད་མ་རེད་ཤེར་བཏང་གི་དོན་དགོང་། དེ་གི་མཚར་རེད་འདུག་ཞེ་མི་རྣམ་པ་ཡང་། ཨོ་པ་ཨ་ཀྲོང་གི་ངོ་མ་ཅན་ང་དོན་དག་གལ་ཆེན་རེད་ཡོད་རྗེས་སོང་སོང་ངས་ཁ་པར་རྒྱག་གི་དེ་མ་གཏོགས་ད་ཆུ་ཚོད་12་རེད་འགྲོ་ཆུ་ཚོད་12་མ་རེད་ཁ་ངས་སྐད་ཆ་དེ་བཤད་ན། ཉི་མ་དེ་རིང་ཅིག་ཉི་མ་དེ་རིང་ངས་བྱ་བ་འགྲོ་ཟེར་དེ་ངས་དེ་ནང་ཏག་ཏག་འགྲོ་ཐུབ་རེད་ལ་ཨེ་རེད་ཆུ་ཚོད་12་འགའ་ཆ་འགྲོ་དེ་ང་ཉི་མ་གཉིས་འགའ་འགྲོ་རེད་ལ་ཨེ་རེད། ཙེ་ཅང་མོ། ངས་ཅི་ཅི་ཟོ་ཨ། དེ་ཚོ་ཅུན་ཏང་རེད་གི་ངས་ཅི་ཉ་ཙི་ཅི་ཟོ་ཨ། ཁྱོད་ཅི་ཟེར་ལེ་ཡ་སུ་ལ་ཅི་ཅི་ཁྱབ་འགྲོ་ཟེར་ལེ་དངོས་པོ་ཁུ་ཏུ་ད་ངས་དངོས་པོ་ཟེར་ལེ་འགོ། རྒྱ་ཅོ་རེད་ནོ་རུ་སི། ང་ཤ་ག་ཆེན་འགྲོ་རྒྱུ་ལྷ་ཡོད། སུ་ལ་ཟེར་ལེ་ཡིན་མ་ཚད་བུ་ཅི་ལ་ཟེར་ལེ་བུ་མོ་ཅི་ལ་ཟེར་ལེ། བུ་བུ་མོ་གཉིས་ལ་ཟེར་ལེ། དོན་དག་དོན་དག་འགྲིག་གི་རེད། དོན་དག་འགྲིག་གི་རེད་ཟེར་ཡོད་གི། བཀའ་དྲིན་ཆེ་བཀའ་དྲིན་ཆེ། ངས་བརྗེད་སོང་སོང་ང་ད་ནང་གུ་རུ་རིན་པོ་ཆེ་ཆེ་ད་ནང་ད་པ་ད་མ་ཁང་མ་ཁང་མ་ཁང་ཐ་ན་ཁ་ལག་འཁྲུ་ལོང་མེད་རྒྱུ་དེ་ཟེར། འུ་ཚོ་སྔ་བའི་དྲན་ཟེར་བྱུང་ངོ་མ་དྲན་བྱུང་། དེ་རིང་ཁ་པར་ཞིག་མ་རྒྱག་ན་ལོ་མ་ལས་ཆུ་ཚོད་12་འགའ་ཚར་སོང་དེ་དེ་རིང་ཉི་མ་དུ་ཡོང་འགྲོ་ཚར་རེད། སང་ཉིན་རེད་ཚར་རེད། དེ་རིང་ང་ཉི་མ་མ་ཚ་དུས་ད་ང་ཤེས་ཐུབ་འདུག་མི་གྲོགས་མོ་ཅིག་ཡིན་ཟེར་ལེ་མེད་ད་ན་ཡང་ཉེ་དུ་ཉེ་ཤེས་ཚར་འདུག་མི་ལོ་དུ་ཚིག་དུ་ཐག་བཅད་དགོས་འདུག་ལེ། དེ་རེད་དེ་རེད། ད་བརྩེ་དུང་དོན་དག་ཟིག་མི་ནི་མོ་ལ་མི་དགོས་ཤོག་བརྩེ་དུང་དོན་དག་ལྷ་རིན་པོ་ཨ། ངོ་མ་བཅད་ནི་མ། བརྩེ་དུང་དོན་དག་རྩ་ཉན་ནི་མ། བརྩེ་དུང་དོན་དག་ཉན་ནི་འདི་འདྲ་ཚ་ཆེན་ཅིག་ཐག་བཅད་ནི་དགོས་ཆོག་རེད། ད་ལྟས་ཀྱི་རྫོ་ཅི་ཞིག་འདྲ་དྲན་ལེ་ང་། མི་ལྟ་རྫི་བ་དེ་ཆ་དྲན་ནི་ཞིག་ཉེ་དང་ཞེ། ཁོ་འདི་ལ་གང་ལ་གི་ཆ་དང་ད་མ་ད་ད་ཡིན། ཁོ་འདྲ་ཁྲིག་ཅིག་འདི་འདྲ་འདྲ་འདྲ་མི་འདྲ་དྲན་རྒྱུ་ལེ་འདི་ལ། མ་ད་ད་བདེན་པ་ཁུར་ཉེ་དང་། ཁོ་ལ་ཅི་ཆག་དྲན་ཡོང་ཆུ། དེ་མི་ཞིག་ཁུར་ཆུ་དོན་དོན་གོ་དུས་ཚོད་12་ཟེར་ན་ཅི། དོན་དག་ཅི་འདྲ་རྒྱུ་ཟེར་མི་ཞིག་དུས་ཚོད་12་ཟེར་ན་ཡི་གེ་འདྲ་བཀོད་དགོས་བསམ་གི་དྲན་ལེ། ངས་སྒང་ལ་ཤ་གཅིག་གི་འདྲ་གཅིག་དམིགས་བསལ་གི་དུས་ཆེན་འདྲ་བསམ་གི་དྲན་ལེ་དེ་རང་། ཡེ། དངོས་པོ་གི་ཅི་རེད་ཟེར་ད། དོ་དགོང་དུས་ཚོད་12་དེ་ཤོད་ཉན་ནས་མ་གོ་རེད་དེ་ཤོད་ཚར་དེ་ཤོད་ཚར་ལེ་རེད་དེ་ནི་དུས་ཚོད་ཡོད་ལེ་མ་ང་འདྲ་རྫོང་འདི་འདི། གཅིག་ན་སྐྱེ་ཀ་གི་དོན་དག་མ་རེད་ལ་གཉིས་ན་བརྩེ་དུང་གི་དོན་དག་མ་རེད་ལྷ་རིན་པོ་མ་རེད་ངོ་མ་ཅན་གི་མ་རེད། ཨོ་ཡ་ཨོ་ཡ། 马上到12点了，来，我马上就下播了啊，马上就下播了。ཁྱེད་རྣམ་པ་ཉིན་ཟླ་400་གྲངས་ཡིན་ག་ལེ་ཨོ་པ་ས་ཕི་སོང་ཨོ་པ་གི་ཤ་ཆེ་ལེགས་ཏུ་ཧོ་ཨ་ཤེམ་རྣམ་པ་ང་འདུང་ཟི་ཟེར་རེད་གོ། ཅི་ཞིག་ཅི་ཞིག་ཡིན་ན་ཡོང་མིན་ན་དགའ་ས་ཟི་རྩ་གོ་འདྲེ་ཁི་ཉ་གཅིག་ཡིན་རེད་ཟེར་བ་རེད། ད་ང་ཡང་དོན་དག་གལ་ཆེན་འགྲོ་རྒྱུ་ང་དེ་ཆུ་ཚོད་12་དགའ་ཤོང་རོགས་ཟེར་ན་དགོང་ལ་ཅི་དྲན་ཟེར་དགོང་ལ་ཅི་རེད་ཟེར་དུ་སྐྱེ་ཀ་ཡིན་ས་མི་ཤོང་ད་ཆི་ཟེར་ཡོང་ཁོ་གི་འདྲ་མི་འདྲ་མོ་ཞིག་བཤད་རྒྱུ་རེད། ཁྲི་སི་ཁྲི་སི་རེད། ད་རྒྱ་པོ་ཅི། དགུ་ལེ་ཡང་དགུ་ལེ་ཡང་འཇོག་ཏོ་ཀི་རི། ད་གོ་ཐ་ན། གོ་ཡ་གོ་ད་ཡ་ད། དུས་12་ལོ་འཇོག་གོ་ཧྲ་ལ་ཅི་མི་ནི། ཧྲ་ལ་ཅི་མི་ཟེར་ཡོད་དེ་ནོ་ཚིག་ར་འདི་ཚ་འགྲོ་ས་ར་འདི་ནོ་འདི་ནོ་འདི་མོ་ཟོ། ད་ས་ར་འདི་མོ་མི་ཟེར་ནི་འདི་མོ་ཟོ་ཆུ་ཚིག་འདི་ནི་ང་བཤད་ནི་ར་ཆུ། ཨ་ཙི་བཀའ་དྲིན་ཆེ་ངས་ཁྱོད་ཅིག་སྐད་གོ་ཚེ་ཅང་མོ། ཐམས་ཅད། གང་ལྟར་དེ་རིང་ཁྱོད་ཞིག་གི་སྐབས་ལི་མོ་ཟིག་གི་ཁྲོད་ནས། ཐད་གཏོང་ཡེད་རྒྱུ་གི་དུས་ཚོད་འདི་ཞིག་གི་དཀའ་ངལ་ཟིག་ཡིན་ན་ཡང་ཁྱོད་དཀའ་ངལ་དེ་མ་འཛེམ་མ་ཐད་གཏོང་ཡེད་ད་ལི་ང་ཐུག་ནོ་བཀའ་དྲིན་ཆེ་རེད་ལ། རེད་ལ། གཅིག་ ངུ་པོ་ད་ལེན་གོ། སྐར་མ་སྐར་ཆེན་འགའ་རེ་ངི་ཉག་སྐད་ཆ་བཤད་དུས་ཁྱོད་གཅིག་བསམ་ན་འདི་ཡོང་ཞི་ལི་ཟིག་བཤད་དགོས་འདྲ། གཉིས་བཟོས་ན་འདི་ཡོང་དགའ་ས་ཟིག་བཤད་དགོས་བསམ་ན་དེ་ཡོང་། བཀའ་དྲིན་ཆེ། ཨ་མ་ཁྱོད། དེ་མ་ཟད་ཁྱོད་འཚབ་པོ་འདྲ་ཅིག་ལེན་འདུག་དུ་ཁོ་རེ་ཨ་ཙི་ད་ཕྱི་ལོགས་ན་མི་ཅིག་ཡོད་ལེ་རེད། དེ་ཁོ་རེ་ཁ་ཅིག་མ་གྲག་མི་ལོག་དུ་ཟེར་མ་ཚད་ཁ་མ་ཁ་མ་ཟེར་མེད་ད་རྒྱུག་འགྲོ་དུ་ཅི་ཡིན་ས་ངས་དྲན་ལེ་ངས། དེ་ངས་དང་ད་ག་ཆེ་རེ་སྒྲོན་འདུག་ཟེར་ཨོ་ཙི་ལེ་ལྷ། ད་ཁ་པར་རྒྱག་དགོས་མ་རེད་ཟེར་གོ་དེ་སང་ཚོ་ནི། འུ་ཚོ་འདི་རྫིག་ཟེར་ག་ཉི་ད་ཅེ། ད་མདོ་ཆུ་ཚོད་12་སི་ར་དུ་ངས་དུ་ཐག་བཅད་དགོས་ཆེན་བྱ་བ་རེ་ཡིན། གཅིག་ན་ཁོ་ཐོག་གི་འབྲེལ་ཡོད་འགོ་ནི་མ་རེད་རྫིག་ཟེར་ལེ། གཉིས་ན་ཅིག་ཁོ་གོ་ར་གོ་ངས་ཆི་མ་རེད་རྫིག་ཟེར་གོ། ད་སུ་མ་རེད་རྫིག་ཟེར་གོ། ཨོ་ཁྱོད་ད་ད་སེ་འདུག་ཡིད་དུ་མ་རེད་དེ་དང་ན་རྩ་ཉན་ནི་མ་ངོ་མ་ཅན་གི་མ། གཅིག་གི་དོན་དག་མ་རེད་ཟེར། གཅིག་ན་སྐྱེས་སྐར་གི་དོན་དག་མ་རེད། གཉིས་ན་བརྩེ་དུང་གི་དོན་དག་མ་རེད། ལྷ་རིན་པོ་མ་ཚེ་རིང་ལོ་བརྒྱ་ཐད་ཀ་སྒོ་རྒྱན་རོལ་ད་ང་དུ་སྒོ་མ་རྒྱན་དུ་ཆུ་ཚོད་12་དགའ་སོང་ན་ང་ཤེས་ཏོ་བཏང་ཏོ་མེད་མི་རེད་འགྲོ་རེད། ཨོ་ཡ་ཡ་ཚེ་རིང་། ཚེ་རིང་ལོ་བརྒྱ་བསམ་དོན་འགྲུབ་པར་ཤོག་ཤེས་མི་རྣམ་པ། ཤེས་མི་རྣམ་པ་ཚང་མ་ཚེ་རིང་ལོ་བརྒྱ་ཁ་གི་བཀྲ་ཤིས། ཨོ་པ་ང་ཆི་ཟེར་ཟིག་ཁྱེད་ཚོ་ཤེས་དེ་ལས་ཁུ་ཅི་བཟོ་དུས་ཨ། ཁྱེད་ཚོ་གི་ཁོ་ས་ཐད་གཏོང་ནང་བི་ཇུས་སོང་ཉིན་ཟླ་བཞི་བརྒྱ་གྲངས་ཡོད་ལ་ཚང་མ་བི་ཇུས་སོང་ལ། སྤྲང་ཤེས་ཆེད་པོ་ནས་རེད་ལེ། ཨོ་ཡ། ཨོ་ཡ་ཚེ་རིང་ཤེས་མི་རྣམ་པ་ཚེ་རིང་ཤེས་མི་རྣམ་པ་ཚེ་རིང་སྐུ་ཚེ་རིང་སྐུ་ཚེ་རིང་། ད་ངས་ཐད་ཀ་སྒོ་རྒྱན་རོལ་ཡ། ཨོ་ཡ།